གང་ལྟར་གཞུག་གུ་ཁྱོན་སྐྱེལ་ཐུབ་ཀྱི་མ་སྡུག་རུས་རྒྱག་ཐུབ་ཀྱི་མི་འདུག་ག། གཞུག་གུ་སྐྱེལ་ཐུབ་པ་ཡིན་ན་ཁོ་རང་འོ་དེ་འདྲ་ཡིན་ཟེར་གྱི་འདུག་ག། སྡུག་རུས་རྒྱབ་གཞུག་གུ་སྐྱེལ་ཐུབ་ནས་འོ་ད་འདི་འདྲ་བྱས་སོང་ཟེར། ད་དེ་བས་ངའི་སྐོར་ད། མི་ཤེས་མཁན་དེ་དང་མཇུག་སྐྱེལ་མི་ཐུབ་མཁན་དེ་ད་བསྟན་པའི་འགལ་རྐྱེན་ཡིན་གསུངས་འདུག་ག། ཁོ་རང་གི་ད་རྗེས་འབྲང་དང་བསྟན་པའི་འགལ་རྐྱེན་རེད་པ་རྟིང་མ་འོ་དེ་རེད་ཟེར་བྱས། བྱས་ཙང་ང་རང་ཚོ་ད་ལྟ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད་དེ་དེ། མཐུན་རྐྱེན་སྒང་འགྲོ་གི་ཡོད་དང་འགལ་རྐྱེན་སྒང་འགྲོ་གི་ཡོད་ཞེ་དྲག་ཧ་གོ་ཡ་ཡོད་མ་གཞུག་གུ་སྐྱེལ་ཐུབ་ཀྱི་མི་འདུག་ག། དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲས་རེད་ཤག། བྱས་ཙང་ང་རང་ཚོ་སྤྱོད་ཚུལ་བཟང་པོ་དགོས་རེད་ད། དེ་གལ་ཆེ་ཤོས་ཅིག་རེད། ཧ་གོ་སོང་ང་། ཞེ་དྲག་སྤྱོད་ཚུལ་བཟང་པོ་དགོས་རེད། ཕྱིའི་སྤྱོད་ཚུལ་གྱི་ཐོག་ནས་རེད་བ། ངག་གི་སྨྲ་བརྗོད། ཕྱིའི་སྤྱོད་ཚུལ་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཨ་ནི། དད་ལྡན་མང་ཚོགས་ཡིན་ན་རེད། ཁྱིམ་པ་མི་ནག་ཚོ་གང་ག་ལོ་ཅིག་ཡིད་དབང་འགུག་ཐུབ་པ་དགོས་ཀྱི་ཡོད་རེད། འོ་དེ་མིན་ཚར་ཚར་རེད། མཁས་པ་མང་པོ་ག་རེ་ཡོད་ཟེར་ན་ཨ་ལས་ཡོད་ཧ་མ། མཁས་པས་ཕན་ཐོགས་ཀྱི་མ་རེད། དེའི་སུས་དེ་ལྷས་བྱིན་ས་ཞིག་མཐོང་ཡོང་གི་འདུག་ག། གང་ག་ལོ་མ་སྐྱིད་པ་ཆགས་འགྲོ་གི་འདུག་ག། དེ་མཐོང་ཡོང་དུས་ནས་ད་ཡང་དེ་ལྷས་བྱིན་དེ་ལས་ཤ། འོ་དེ་འདྲ་ཆགས་ཡ་ཉེན་ཁ་ཡོད་རེད་ད། དེ་སྤྱོད་ཚུལ་གྱིས་མ་འགྲིག་པ་རེད། ཧ་གོ་སོང་ང་། སྤྱོད་ཚུལ་གྱིས་འདང་གི་ཡོད་མ་རེད་བ། འོ་དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད་ད། འདུག་སེ་རེད་ཤག། ང་རང་ཚོ་དེ་ནི་འོ་འདི་ཨོཾ་དང་སྭཱ་ཧཱ་ཟེར་ཡ་དེ་ཁོ་སྔགས་ཀྱི་ནུས་པ་མཐུ་ཆེན་དུ་དེ་ནི་བྱིན་གྱིས་བརླབས་པ་ཡིན་ཟེར་བྱས། ཡང་དེ་ཤེས་རབ་སྙིང་པོ་སྔགས་ལ་འགྲེལ་ཉེན་ཡོད་རེད། མདོ་ལ་འགྲེལ་ཉེན་ཡོད་རེད། རེད་བ། མདོ་སྔགས་གཉིས་ཀ་ཏུ་འགྲེལ་ཉེན་ཡོད་རེད། ཤེས་རབ་སྙིང་པོ་ཟེར་ཡ་དེ་འདུག་སེ་བྱས། ད་སྔགས་ཟེར་ཡ་དེ་གཙོ་བོ་དེ་འདྲ་རེད། གསང་སྔགས་ཟེར་གྱི་འདུག་ག། གསང་བ་ཟེར་བྱས་སྣོད་མིན་ལ་གསང་ཟེར་ལབ་པ་རེད། སྣོད་མ་ཡིན་པ་ཟེར་དེ་གཙོ་བོ་ག་རེ་ཟེར་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བའི་རྨང་གཞི་དེ་མི་འདུག་ན་ཨ་ནི་སྣོད་རུང་ཆགས་ཀྱི་ཡོད་མ་རེད། སྣོད་དུ་རུང་བ་ཅིག་ཡིན་ན་དེ་ནི་དཔེ་ཚེ་ད་ག་རང་ལ་ཡང་དེ་ནི་ཟུང་འཇུག་གི་གོ་འཕང་ཐོབ་ཡ། རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་ཡ། འོ་འདི་འདྲ་ཡོང་ཐུབ་ཀྱི་རེད། འོ་དེ་འདྲ་རེད་ཤག། ད་དེ་སོ་སོ་སོ་རེད་བ། འདུག་སེ་བྱས། སྔགས་ཟེར་དེ་ཡིད་སྐྱོབ་པས་ན་སྔགས་ཟེར་ལབ་པ་རེད། གསང་སྔགས་ཟེར་གྱི་འདུག་ག། ད་ཡིད་སྐྱོབ་ཟེར་གི་བསྐྱབ་བྱའི་ཡིད་དེ་ག་རེ་རེད་ཟེར་གྱི་འདུག་ན་ཐ་མལ་གྱི་སྣང་ཞེན་ཟེར་དེ་རེད། ཧ་གོ་སོང་ང་། ཐ་མལ་གྱི་སྣང་ཞེན་སྐྱབས་དགོས་ཀྱི་ཡོད་རེད། འོ་འདུག་སེ་རེད་ཤག། ད་ཐ་མལ་གྱི་སྣང་ཞེན་ཟེར་དེ་ད་ག་སེ་ང་རང་ཚོ་མིག་ཤེས་ལ་སྣང་བའི་ཕྱི་རོལ་གྱི་ང་རང་ཚོ་སྐུ་དངོས་པོ་དེ་ཚོ་མ་ཡིན་ཟེར་གྱི་ཡོད་རེད། གཙོ་བོ་ཡིད་ཤེས་ལ་ཚུར་བརྩི་དགོས་ཀྱི་ཡོད་རེད་ཟེར་བྱས། ད་ཚོ་དཔེ་ཆ་མང་ཙམ་ཀློག་ཤེས་ད་ཡག་པོ་ཡོད་རེད། དངོས་གནས་དྲང་གནས་རེད། དཔེ་ཆ་མང་ཙམ་ཀློག་དགོས། ད་སློབ་སྦྱོང་བྱེད་མཁན་རེད། ཤེས་བྱ་ཡོན་ཏན་ལ་སྦྱང་བརྩོན་བྱེད་མཁན་རེད་བ། འོ་དེ་འདྲས་སོང་ཙང་ང་རང་ཚོ་ད་ག་སེ་བསྡད་རྒྱུ་ཡོད་མ། ཧ་གོ་སོང་ངོ་། ད་ག་ཁྱོན་ནས་བསྡད་རྒྱུ་ཡོད་མ་རེད། སྡུག་རུས་རྒྱག་དགོས་རེད། དངོས་གནས་དྲང་གནས་ཡིན། སྡུག་རུས་རྒྱབ། ཤེས་ཡོན་ཅན་བཟོས། མིག་ཤེལ་དཀར་པོ་རྒྱབ། ཨ་ནི་ཡག་པོ་ཞེ་དྲག་ཆགས་འགྲོ་གི་རེད། ད་ཁོ་དཔེ་ཆ་མ་བལྟས་ན་མིག་ངལ་གསོ་ཐེབས་དེར། མིག་ངལ་གསོ་ཐེབས་དེ་ག་ལ་མིག་ཤེལ་དཀར་པོ་རྒྱག་དགོས་ཡ་ཡོད་མ་རེད་བ་ད། འོ་དེ་མིག་ངལ་གསོ་རྒྱག་རྒྱུ་མ་བྱུང་ཙང་ཨ་ནི་མིག་ཤེལ་དཀར་པོ་རྒྱག་རྒྱུ་གལ་དགོས་རོགས། གང་ག་འོ་དེ་འདྲ་བཟོ་དགོས་རེད་ད། དེ་འདྲ་ཅིག་བཟོས་ནས་ཨ་ནི་ཚུར་ང་རང་ཚོ་སོ་སོ་དཀར་ཡག་རེད་བ། ཕར་གཅིག་ལ་ཕར་དཀར་ནས། ད་དེ་པའི་འབྲས་བུ་ཐོན་པ་ཅིག་བཟོ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། རིགས་གཅིག་མཁས་པ་ཟེར་རུང་དེ་འདུག་ག། ང་ཚོ་དེ་ག་གེ་བསྟན་རྒྱུ་མེད་ན་དེ་འགྲིག་གི་ཡོད་མ་རེད་བ། དེ་ཙང་འགྲིག་གི་ཡོད་མ་རེད་ད། སྡུག་རུས་བརྒྱབ་ན་བསྟན་རྒྱུ་ག་རེ་ཡིན་ན་ཡོང་གི་རེད། གཏན་འཁེལ་ཚར་དུ་ཡོད་རེད། རེད་བ། ཆོས་དང་འཇིག་རྟེན་ག་རེ་ཡིན་ན་འབད་བརྩོན་ཅིག་བྱས་པ་ན་ཏན་ཏན་བསྟན་རྒྱུ་ཡོང་གི་རེད་བ། འབད་བརྩོན་མ་བྱས་ན་གང་ཡང་བསྟན་ཡ་ཡོང་གི་མ། གཞུག་གུ་བསྟན་རྒྱུ་ཡོད་པ་དེ་ག་རེ་ཟེར་ལབ་དུས་ཙམ་ལ་ཨ་ནི་དོན་དག་གཉིས་ཀ་འགྲོ་གི་རེད། རེད་བ། བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་ཟེར་གྱི་འདུག་བ། ད་དེ་གཉིས་ཀ་ལ་རེད། ཁྱོན་ནས་ཞོགས་པའི་ལངས་ནས་དགོང་དག་ཉལ་མ་རན་བར་དུ་སེམས་ཀྱི་ནང་ལ་ཉོན་མོངས་ཤ་སྟག་རེད། ལས་ཀ་བྱེད་ཡ་གང་ག་སྡིག་པ་ཤ་སྟག་རེད། འོ་ད་དཔེ་བསགས་ཚར། བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་ལས་མེད་ན་འགྲོ་ས་དམྱལ་བ་ལས་ལུས་མེད་གསུངས་རེད་བ། གཞན་དག་འགྲོ་ས་ཁྱོན་ནས་མེད་ཟེར་རྒན་ལགས་རིན་པོ་ཆེ་གིས་ལམ་རིམ་ཟིན་བྲིས་ནང་དཔེ་ཐག་བཅད་གསུངས་རེད་ད། འོ་དེ་འདྲས་སོང་ཙང་ཁྱེད་ཚོ་རྒན་ལགས་རིན་པོ་ཆེ་གི་གསུང་འབུམ་ཡོད་ཀྱི་རེད། ཁྱོན་ནས་དངོས་གནས་དྲང་གནས་ཡིན། གསུང་འབུམ་ཆ་ཚང་ཞིག་དགོས་པ་རེད་ད། རྒན་གྱིས་དེ་ཅིག་མཇལ་ཞུ་དང་མདོ་སྔགས་རིག་གནས་དང་བཅས་པ། འོ་ད་བློ་སྦྱོང་ལམ་རིམ་ག་རེ་ཡིན་ན་ཡོད་རེད། ཧང་སང་རྒྱུ་ཁོ་རང་ཡོད་ཡིན་པ་རེད། ཨ་ནི་སྐབས་འཕྲལ་ང་རང་ཚོ་དེ་རིང་ཁ་སང་འདྲ་བོ་ཡིན་ན་དུང་དཀར་རིན་པོ་ཆེ་གི་གསུང་རྩོམ་བལྟས་ཏེ་ལྟ་དགོས་རེད། གྲུབ་མཐའ་ག་འདྲ་ཞིག་མི་འདུག་ག། དངོས་གནས་དྲང་གནས་ཡིན། ཚིག་མཛོད་ག་འདྲ་ཞིག་མི་འདུག། བློ་སྐྱེད་ཞེ་པོ་ཅིག་ཡོད་རེད། ཧང་སང་ཡ། ད་དུང་ང་ཚོ་དེ་སྔ་ཡང་ཞུ་མྱོང་ཡོད་པ། ཕྱིས་དེ་འདྲ་མཐོང་ཐུབ་ཀྱི་མ་རེད། རྒན་ལགས་རིན་པོ་ཆེ་གསུངས་པ་ནང་བཞིན་མཐོང་ཡ་ཡོད་མ། སངས་རྒྱས་སྐུ་དངོས་རེད། དུང་དཀར་རིན་པོ་ཆེ་ཟེར་ན་འཛམ་གླིང་ཁོ་རའི་ཐོག་དེ་འདྲ་མཐོང་ཡ་ཡོད་མ། ད་མཁས་པ་དངོས་གནས་དྲང་གནས་ཡིན། ཧང་སང་རྒྱུ་ཡོད་རེད། ཁོང་རྣམ་པའི་གསུང་ལ་ཅིག་ལྟ་ཞུ་ད། དེང་སང་གྲུབ་མཐའ་གསར་པ་ཅིག་འདུག་ག། ད་དེ་ཚོ་ལྟ་ཞུ་ད་སྙན་པོ་ཞེ་པོ་ཡོད་རེད། དངོས་གནས་དྲང་གནས་ཡིན། ག་དུས་ཡིན་ན་མི་ཆོག་ཆོག་རབ་ཆོག་དེ་ལྟ་དགོས་རེད་ད། ཁ་ཤས་གོམས་ཚར་དུས་ཙམ་འདུག་སེ་བྱ་རབ་བྱས་མཐོང་གི་མཐོང་གི་དེ་སུས་དེ་དཔེ་ཆ་དེབ་ཅིག་ལྟ་དགོས་ཉེན་རབ། དུ་བ་ལས་ཅིག་ལྟ་དགོས་ཉེན་རབ་ཅིག་དེ་ཡག་པོ་ཞེ་པོ་ཆགས་འགྲོ་གི་རེད། རྣམ་དཔྱོད་ཡོད་ན་ཕུན་སུམ་ཚོགས་པོ་ཆགས་ཀྱི་རེད། རྣམ་དཔྱོད་མེད་ན་ཡང་གཅིག་གང་འགྲིམ་མ་བཞག་ན་བསྟན་ཡ་བྱས་མེད་པ་ཆགས་འགྲོ་གི་རེད། ཤེས་རབ་འཆལ་བྱས། ཕ་དེ་དེ་ཚུར་དེ་དེ། དོན་དུ་དཔེ་ཆ་ཁ་རྒྱག་གར་བྱུང་འདུག་ག་ད་ཅི་ཡོད་མ་ཡང་། འོ་དེ་ཤེས་དགོས་རེད་བ་ད། འོ་དེ་འདྲས་རེད་ཤག་ང་རང་ཚོ། འོ་ཡིད་སྐྱོབ་པས་ན་སྔགས་ཟེར་ལབ་པ་རེད། ཧ་གོ་སོང་ང་། དེ་འདྲས་ཅིག་རེད་ཤག་ད་རྡོ་རྗེའི་ཐེག་པ་ཟེར་ལབ་རེད་བ། རྡོ་རྗེ་ཟེར་དེ་ད་རྒྱལ་བ་རྡོ་རྗེ་འཆང་ཟུང་འཇུག་གོ་འཕང་འོ་དེ་འདྲས་ལ་ཕར་གོ་དགོས་ཀྱི་ཡོད་རེད། འདུག་སེ་བྱས་ད་སྔགས་དོན་དག་འདྲ་ཅིག་རེད་བ། མདོ་ཟེར་བྱས་ད་ཤེས་རབ་སྙིང་པོ་འདི། མདོ་ར་བ་ཅིག་ཡིན་པས་ན་མདོའི་དོན་དག་དེ་ག་རེ་ཟེར་ལབ་དུས་ཙམ་ལ། ངས་གཙོ་བོ་ཟེར་དགོས་རེད་བ། ངེས་འབྱུང་བྱང་སེམས་ཡང་དག་པའི་ལམ་གྱི་ཐོག་ནས་ཨ་ནི་ས་བཅུ་ལམ་ལྔ་ལ་སོགས་པ་རིམ་གྱིས་འགྲུབ་པར་བྱེད་པས་ན་དེ་ནི་མདོ་ཟེར་ལབ་དགོས་རེད། ཧ་གོ་སོང་ང་། མདོ་སྔགས་གཉིས་ཀྱི་ཁྱད་པར་ར་བ་ཅིག་ཡོད་རེད་བ། འདུག་སེ་ལབ་དགོས་ཀྱི་ཡོད་རེད། ད་དེ་ཁྱད་པར་ལྟེ་བ་ར་བ་ཅིག་ད་འབྲས་བུ་ཡང་དག་བཞི་དང་རྣམ་པ་མཐུན་པའི་ལམ་ད་ལྟ་ནས་སྒོམ་རྒྱུ་ཡོད་བསྟན་གྱི་དེ་སྔགས་དང་དེ་མེད་བསྟན་གྱི་དེ་ལ་མདོ་ཟེར་འདུག་སེ་ལབ་ཀྱི་རེད། འདུག་སེ་རེད་ཤག་ཡིན་ན་ཡང་མདོ་ཟེར་ན་ག་འདྲས་ཟེར་གི་རེད། སྔགས་ཟེར་ན་ག་འདྲས་ཟེར་གི་རེད། འོ་དེ་ཤེས་དགོས་རེད་བ་ད། དེ་ཚོ་གལ་ཆེན་པོ་རེད། མིང་ཚིག་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། དེ་རིང་ཁ་སང་འདྲ་བོ་ཡིན་ན་ང་རང་ཚོའི་རིག་པའི་གཞུང་ལུགས་རེད་བ། རིག་གནས་སྤྱི་དང་བྱེ་བྲག་ཡོངས་སུ་རྫོགས་པ་ལ་དོ་སྣང་བྱེད་མཁན་མང་རུ་འགྲོ་གི་ཡོད་རེད། དེ་དོ་སྣང་བྱེད་རེ་མང་རུ་འགྲོ་ཡོང་དུས་ཙམ་ལ་སྤྱི་ཚོགས་སྒང་ཡིན་ན་མིང་ཚིག་ལ་ཡང་དོ་སྣང་ཞེ་དྲག་བྱེད་ཀྱི་རེད། མིང་ཚིག་ཕ་གི་གཏིང་སྔོག་ནས་རིག་པས་དཔྱད་པ་བྱས་བཞིན་འདུག་ག་དེ་དེ་ཙམ་མེད་ཡིན་པ་རེད། ཡིན་ནའང་མིང་ཚིག་ལ་དོ་སྣང་ཞེ་དྲག་བྱེད་ཀྱི་རེད། མིང་ཚིག་ལ་དོ་སྣང་བྱས་ཡོང་དུས་ཙམ་ལ་ང་རང་ཚོའི་སྔ་རབས་དང་དེང་དུས་ཀྱི་གསུང་རབ་དེ་ཚོ་ཏོག་ཙམ་ལྟ་ཐུབ་པ་ཡིན་ན་ཁྱད་ཞེ་དྲག་ཡོད་རེད། ཧ་གོ་སོང་ང་། ཞེ་དྲག་ཁྱད་ཡོང་གི་རེད་ད། འོ་འདུག་སེ་རེད་ཤག་མིས་ཅིག་བྲིས་ཡོང་དུས་ཙམ་ལ་ཨ་ནི་ཕ་གི་ཐ་སྙད་དེ་ལབ་རྒྱུ་མེད་པ་བྱས་དོན་དག་ཅིག་ལབ་བཞག་པ་ཡིན་ན་ཁོས་ཚུར་ང་རང་ཚོ་རིན་ཐང་བརྩི་ཡོང་དུས་ཙམ་ལ་ཤེས་ཀྱི་མི་འདུག་ཟེར་ཡག་གི་རིན་ཐང་དེ་རྒྱབ་ཡོང་གི་རེད་ད། ཁོ་རང་ལ་དགོས་ཡག་གི་ཐ་སྙད་མིང་ཚིག་དེ་མ་བྱུང་བ་རེད་བ། ང་ཚོ་དོན་དག་ཅིག་ལབ་བཞག་པ་ཡིན་ནའི། འོ་དེ་ཏག་ཏག་བསྡད་ཀྱི་ཡོད་མ། དོན་གྱི་སྔོན་ལ་ཐ་སྙད་འགྲོ་དགོས་རེད། ཧ་གོ་སོང་ང་། ཐ་སྙད་དགོས་ཀྱི་ཡོད་རེད། ཐ་སྙད་ལ་རྨོངས་སོང་ན་ཨ་ནི་འཇིག་རྟེན་རྨོངས་འགྲོ་གི་ཡོད་རེད། འོ་མགོན་པོའི་མིང་དུ་གདགས་པར་མཛད་ཟེར་གྱི་འདུག་ག་མགོན་པོ་བཅོམ་ལྡན་འདས་ཀྱིས་བྱས་ཙང་། ཐ་སྙད་ལ་རྨོངས་སོང་ན་འཇིག་རྟེན་ཐམས་ཅད་རྨོངས་འགྲོ་གི་རེད། དེ་བས་ན་ཨ་ནི་མགོན་པོའི་མིང་དུ་གདགས་པར་མཛད་ཟེར་འདུག་ག་ཡ། འོ་དེ་འདྲས་སོང་ཙང་ང་རང་ཚོ་མིང་ཚིག་ཐ་སྙད་དེ་ཚོ་ཤེས་པ་ཅིག་ཧ་ཅང་གལ་ཆེན་པོ་རེད་ད། དེ་ཚོ་གལ་ཆེན་པོ་རེད། འདུག་སེ་བྱས་རེད་བ། འོ་ད་ང་ཚོ་འདུག་སེ་རེད། ད་སང་ཉིན་ནས་བྱས་ཤེས་རབ་སྙིང་པོ་འདོན་གྱི་འདུག་ན་ཨོཾ་ཟེར་དེ་ལབ་ཤོག་ཨ། ཨོཾ་ཟེར་དེ་སྦྱོར་ཤོག་གཅིག་བྱས་ན་ཚོགས་འདོན་པ་འཁྲུག་འགྲོ་ཡ་ཉེན་ཁ་ཡོད་རེད་ད། ནམ་རྒྱུན་ལྟ་ཡ་ཐང་ག་དེ་ག་སེ་ལབ་འདྲ་གི་ཨོཾ་ཟེར་ཐོས་པ་ལབ་འདུག་ཙང་ཤེས་རབ་སྙིང་པོ་དཀྲུག་ཡག་གི་ཉེན་ཁ་ཡོད་རེད། ཡིན་ན་ཨོཾ་མ་ལབ་ན་མ་དག་པ་ཡིན་ཟེར་གྱི་འདུག་ག་མ་དག་པ་ཆགས་ཀྱི་ཡོད་རེད་ཟེར། ཨོཾ་དེ་ལབ་དགོས་ཀྱི་ཡོད་རེད་ཟེར་བྱས། ཨོཾ་ཟེར་དེ་བས་དོན་དག་ཞིབ་ཅིག་བསྟན་གྱི་འདུག་ག་དོན་དག་མང་པོ་བསྟན་ཤོག་རེད། ཨོཾ་ཟེར་དེ། རེད་བ། འོ་ད་དེ་འདྲའི་ཅིག་རེད་ཤག་ད་གཤམ་དེ་ག་རེ་ཡོད་རེད་ཟེར་ལབ་དུས་ཙང་ད་དེ་རེད། སྟོན་པས་ཡི་རང་མཛད་ཚུལ་དེ་རེད། ད་མ་གི་གཞུག་གུ་གཞུག་གུ་ས་བཅད་ར་བ་དེ་སྟོན་པས་ཡི་རང་མཛད་ཚུལ་དེ་རེད་བ། ཡི་རང་མཛད་ཚུལ་དེ་ག་རེ་ཟེར་ན། ད་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ནས་བཞེངས་ཏེ་རེད་བ། དེ་ནས་ག་ས་ད། ཏིང་ངེ་འཛིན་དེ་ལས་བཞེངས་ཏེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རེད་པས་ད། འོ་རེད། འོ་ད་དེ་ག་རེད་བ་ང་རང་ཚོ། ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས་ཟེར། ད་འདི་ལེགས་སོ་བྱིན་སྟངས་དེ་རེད་བ། ལེགས་སོ་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། འོ་ད་དེ་བི་དོ་རེད། འོ་ཐུགས་རྗེ། ད་བཅོམ་ལྡན་འདས་ཀྱི་གསུང་ངོ་མ་འོ་དེ་ག་རེད་ད། ཏིང་ངེ་འཛིན་ནས་ཡར་བཞེངས་ཚར་ནས་ལེགས་སོ་མཛད་བཞིན་འདུག་ག་འོ་དེ་རེད་ད། བཅོམ་ལྡན་འདས་ཀྱི་གསུང་ངོ་མ། རེད་བ། དེའི་གོང་གི་དེ་གས་དེ་ད་དེ་ཆགས་འགྲོ་གི་ཡོད་རེད། ང་རང་ཚོ་བཅོམ་ལྡན་འདས་དངོས་གསུང་བ་མ་རེད། ད་བཀའ་བསྡུ་མཛད་པ་ད། འོ་དེ་འདྲས་ཀྱི་སྐོར་ཅིག་རེད་བ། ད་བཀའ་བསྡུ་མཛད་ཚུལ་ལ་སོགས་པ་དེ་ཚོའི་སྐོར་ཅིག་རེད། ད་འདི། དེ་འདྲས་ཅིག་རེད་བ་ང་རང་ཚོ། ལེགས་སོ་ཟེར་བྱས་ལན་གཉིས་གསུངས་འདུག་ག་ལེགས་སོ་ལེགས་སོ། འདི་ག་རེ་ཟེར་གྱི་འདུག་ན། ནན་ཏན་གྱི་ཚིག་རེད། ལེགས་སོ། ལེགས་སོ། གཉིས་ཀ་སྒྲ་གཅིག་པ་རེད་འདུག་ག་བྱས་ཙང་ང་རང་ཚོ་དེ་ཟེར་གྱི་ཡོད་རེད། རྣམ་གྲངས་ཀྱི་ཚིག་མ་ཡིན་ཟེར་གྱི་ཡོད་རེད། ཚིག་རྣམ་གྲངས་པ་མ་རེད། འདི་ག་རེ་ཟེར་ལབ་དུས་ཙམ་ལ། ལེགས་སོ་ལེགས་སོ་གཉིས་ལབ་ཡ་དེ་ནན་ཏན་གྱི་ཚིག་རེད་ཟེར་བྱས་རེད་བ། ནན་ཏན་གྱི་ཚིག་ད་ག་ནང་བཞིན། གཞན་ཡིད་ཆེས་པ་དང་ཐུགས་དགྱེས་པའི་དོན་ཡིན་ཟེར་གྱི་ཡོད་རེད། ལེགས་སོ་ལེགས་སོ་ཟེར་དེ་དཔེ། གདུལ་བྱ་གཞན་ཡང་ཡིད་ཆེས་པ། བཅོམ་ལྡན་འདས་ཁོ་རང་ཡང་ཐུགས་དགྱེས་པའི་དོན་དག་འདྲ་བོ་ཅིག་ཡིན་ཟེར་གྱི་ཡོད་རེད། ཧ་གོ་སོང་ང་། ལེགས་སོ་ལེགས་སོ་གསུངས་འདུག་ག་གཞན་དེ། རྩོད་པ་སླེབས་ཀྱི་ཡོད་རེད། རེད་བ། ཚིག་རྣམ་གྲངས་པ་རེད། ལེགས་སོ་ལེགས་སོ་ཟེར་གཉིས་ལབ་དགོས་ཡ་མི་འདུག་བཅོམ་ལྡན་འདས་ཏིང་ངེ་འཛིན་ལས་ཡར་བཞེངས་ཨ་ནི་ལེགས་སོ་ཟེར་གསུངས་བཞག་ན་འགྲིག་གི་འདུག་ཡིན་ནའང་ལེགས་སོ་ལེགས་སོ་ཟེར་གཉིས་གསུངས་བཞག་ འོ་ད་འདི་ཐུགས་སུ་རབ་ཅིག་རེད། ཧ་གོ་སོང་ང་། ནན་ཏན་གྱི་ཚིག་ཡིན་པ། གཞན་ཡིད་ཆེས་པ་དང་དེ་ནི་ཐུགས་དགྱེས་པའི་དོན་མཚོན་གྱི་ཡོད་རེད་ཟེར་བྱས། དེ་དེ་བཞིན་ནོ། དེ་དེ་བཞིན་ཏེ་ཟེར་གྱི་འདུག་ག། དེ་ག་རེ་ཟེར་ན། དེ་རེད་བ། སྤྱན་རས་གཟིགས་ཁྱོད་ཀྱིས་བཤད་པ་དེ། དེ་ནི་ཆོས་ཀུན་གྱི་གནས་ལུགས་དེ་དེ་བཞིན་ནོ་ཟེར་གྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས། ད་ཁྱེད་རང་གིས་མར་ལབ་བཞག་པ་དེ་ཆོས་ཀུན་གྱི་གནས་ལུགས་ད་ག་རང་རེད་ཟེར། ད་དེ་དེ་བཞིན་ནོ། ངས་ཁོང་དུ་ཆུད་པ་ཡང་དེ་དེ་བཞིན་ཏེ། དེ་དེ་བཞིན་ནོ། དེ་དེ་བཞིན་ཏེ་ཟེར་ན། ངས་ཁོང་དུ་ཆུད་པའི་གནས་ལུགས་ཀྱང་འོ་ད་ད་ག་རང་རེད་གསུངས་རེད། ད་ག་རང་རེད། ད་ཐུགས་མགུ་ཞེ་པོ་གནང་བ་རེད་པ། ཐུགས་སུ་རེད་ཤག་ཐུགས་སུ་ཆེ། ད་འདི་ན་མར་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། འདི་ཤེས་རབ་སྙིང་པོ་འདི་དེ་རེད་འདུག་ག། ང་རང་ཚོ་བཀའ་གསུམ་ཀ་ཚང་གི་ཡོད་རེད། ཞལ་ནས་གསུངས་པ། རྗེས་སུ་གནང་བ། བྱིན་གྱིས་བརླབས་པའི་བཀའ་གསུམ་ཀ་ཡིན་ཟེར་གྱི་ཡོད་རེད། ཧ་གོ་སོང་ང་། ད་གསུམ་ཀ་ཡིན་ཟེར་ལབ་ཡོང་དུས་ཙང་ལ་ང་རང་ཚོ་གསུམ་ཀ་འདིའི་སྟེང་དུ་འདུས་ཟེར་དགོས་རེད་མ་གཏོགས་ཅིག་གི་ཡང་ཞལ་ནས་གསུངས་པའི་བཀའ་ཡིན་ན་སངས་རྒྱས་ཀྱི་གསུང་ཡིན་དགོས་རེད་བ། རྗེས་སུ་གནང་བ་དང་བྱིན་གྱིས་བརླབས་པ་དེ་སངས་རྒྱས་ཀྱི་གསུང་མ་རེད་བ། ད་གིན་རྟགས་གསལ་བཏང་དུས་ལང་གི་རེད་བ། དེ་གསུམ་ཀ་ཡིན་ཟེར་ལབ་ན། ཨ་ནི་ཤེས་རབ་སྙིང་པོ་ཆོས་ཅན་ཟེར། ཞལ་ནས་གསུངས་པའི་བཀའ་མ་ཡིན་པ་དང་བྱིན་བརླབས་ཡིན་པའི་ཕྱིར་ཏེ། ཞལ་ནས་གསུངས་པ་ཡིན་ན་བཅོམ་ལྡན་འདས་ཀྱི་གསུང་ཡིན་དགོས་གང་ཞིག་བྱིན་གྱིས་བརླབས་ལ་བཅོམ་ལྡན་འདས་ཀྱི་གསུང་དགོས་མ་རེད། རྗེས་སུ་གནང་བ་ལ་དེ་དགོས་མ་རེད་ཟེར་དེ་ཟེར་དགོས་རེད་བ། ད་ལྟ་དེ་གསུམ་ཀ་ཡིན་ཟེར་དེ་གསུམ་ཀ་ཡིན་པ་ཡིན་ཟེར་གྱི་མེད་ད། ཤེས་རབ་སྙིང་པོ་བཀའ་གསུམ་ཀ་ཡིན་པ་ཡིན་ཟེར་གྱི་ཡོད་མ་རེད། ཤེས་རབ་སྙིང་པོ་ལ་བཀའ་གསུམ་ཀའི་དོན་ཚང་གི་ཡོད་རེད། ཧ་གོ་སོང་ང་། གསུམ་ཀའི་དོན་ཚང་གི་རེད་ཅེས། ཨ་ནི་ཚང་བ་དེ་ད་ག་འདྲས་ག་འདྲས་བྱས་ནས་མར་སླེབས་ཀྱི་ཡོད་རེད་ཟེར་ན། ད་གླེང་གཞི་ཡོད་རེད་བ། འདིའི་གླེང་གཞི་བྱས། མཇུག་གི་དེ་ནས་མཇུག་སྡོམ་གྱི་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཞེས་པ་དེ། ཨ་ནི་ག་རེ་ཟེར་ན་རྗེས་སུ་གནང་བའི་བཀའ་རེད་ཟེར་གྱི་ཡོད་རེད། ཧ་གོ་སོང་ང་། དེ་རྗེས་སུ་གནང་བའི་བཀའ་བྱས། ཚིག་དེ། ཨ་ནི་ཤཱ་རིའི་བུའི་དྲི་བ་དང་སྤྱན་རས་གཟིགས་ཀྱིས་ལན་མཛད་པ་དེ་ཨ་ནི་བྱིན་གྱིས་བརླབས་པའི་བཀའ་རེད། ད་བྱིན་གྱིས་བརླབས་ཟེར་ལབ་དུས་ཙང་ལ་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་བཞག་རེད་འདུག་བ། ཁོ་ན་ཉིད་པས་ད་ག་ཚོད་རང་གསུང་ཡ་མེད་ཡིན་པ་རེད་ད། བཅོམ་ལྡན་འདས་འཁོར་དང་བཅས་པ་ཆ་ཚང་ཕེབས། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་ཕར་མཉམ་པར་བཞག་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ། ཤཱ་རིའི་བུ་རེད་བ། ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་བྱིན་གྱིས་བརླབས་བྱས། བྱིན་གྱིས་བརླབས་ནས་ཨ་ནི་གཅིག་དྲི་བ་བྱེད་འདོད་ཀྱི་བསམ་པ། གཅིག་དྲི་བ་ལ་ལན་རྒྱག་འདོད་ཀྱི་བསམ་པ། འོ་འདུག་སེ་བྱས་བྱས་ཨ་ནི་གདུལ་བྱ་དང་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དང་དེ་ནས་ཉན་ཐོས་དང་རང་རྒྱལ་ལ་སོགས་པ་ཐེག་ཆེན་གསུམ་དེ་ཚོ་གང་གའི་ཨ་ནི་རྣམ་རྟོག་གི་ཆ་དེ་ཚོ་ཕར་བསལ་ནས་ང་རང་ཚོ་སྟོང་པ་ཉིད་ལ་འཇུག་ཐུབ་པ་འོ་དེ་འདྲ་ཅིག་བྱུང་སོང་བ་རེད། འོ་དེ་སོང་ཙང་འདི་འདུག་སེ་རེད། བྱིན་གྱིས་བརླབས་པའི་བཀའ་ཟེར་ཅིག་ཧ་གོ་སོང་ང་། ད་ལེགས་སོ་བྱིན་འདུག་ག་ལེགས་སོ་ལེགས་སོ་ཟེར་དེ་ཨ་ནི་ཞལ་ནས་གསུངས་པའི་བཀའ་རེད། བྱས་ཙང་གསུམ་ཀ་འདི་ནང་འདུས་ཡོང་གི་འདུག་ག་ཤེས་རབ་སྙིང་པོ་ནང་ལ་བཀའ་གསུམ་ཀ་འདུས་ཀྱི་རེད་ཅེས། བཀའ་གསུམ་གསུམ་རེད་བ། ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་ཟེར་ད་ག་རང་རེད་བ། ཞལ་ནས་གསུངས་པའི་བཀའ་ནི་བརྒྱད་སྟོང་པ་ལྟ་བུ་ཟེར་ཡོད་བ། དཔེ་ཆའི་ནང་བྱས་ན། དེ་མིན་ན་ཤེས་རབ་སྙིང་པོ་ཞུ་དགོས་ལེགས་སོ་མཛད་པ་ལྟ་བུ་ཟེར་ལབ་བཞག་ན་འགྲིག་གི་ཡོད་རེད། ལེགས་སོ་ལེགས་སོ་ཟེར་ཏིང་ངེ་འཛིན་ལ་སུས་བཞེངས། ཨ་ནི་ལེགས་སོ་མཛད་པ་རེད་བ། འོ་དེ་ད་བཅོམ་ལྡན་འདས་ཀྱི་གསུང་རང་རེད། དེའི་སྐོར་ལ་ང་ཚོ་དོགས་པ་ཡིན་འདྲ་ཅིག་འདུག་ཁྱེད་ཚོ་ཤེས་རབ་སྙིང་པོ་སངས་རྒྱས་རང་གི་གསུང་ཡིན་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་གསུང་བཞག་དེ་མི་ག་ཏོག་ཙམ་ཚར་འགྲོ་དུས་མི་ཞིག་གསུང་མི་འདུག་བ། ཡི་གེ་ཐོས་དེ་སངས་རྒྱས་ཀྱི་བཀའ་ག་འདྲ་ཡིན་ནམ་བསམ་བསམ་བ་དེ་འདྲ་དྲན་གྱི་ཡོད་བ། དེ་དྲན་གྱི་ཡོད་རེད། ཡིན་ནའང་འདིའི་ནང་ལ་རིམ་པ་ར་བ་བྱས་ན་གསུམ་འདུག་སེ་སླེབས་ཡོང་གི་འདུག་ག་དེ་འདྲ་རེད་ཤག་དེ་ཡིན་གཅིག་མིན་གཅིག་ངེས་དགོས་ད་ང་རང་ཚོ་འདུག་སེ་བྱས། འོ་ད་དེ་འདྲ་ཅིག་རེད་ཤག་ང་རང་ཚོ་གསུམ་ཀ་ཡིན་པའི་དོན་དེ་ད་ཤེས་སོང་ང་། གླེང་གཞི་དང་མཇུག་གི་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཟེར་ལབ་དུས་ཙང་ལ་འོ་འདི་ད་རྗེས་སུ་གནང་བའི་བཀའ་རེད་ཟེར་བྱས། དེ་ནས་ཤཱ་རིའི་བུས་དྲི་བ་མཛད། སྤྱན་རས་གཟིགས་ཀྱིས་ལན་བཏབ་པ་ཨ་ནི་བྱིན་གྱིས་བརླབས་པའི་བཀའ་རེད། ལེགས་སོ་མཛད་པ་རེད་བ། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ་ཟེར་ཏེ་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པ་རེད་ཟེར། བྱས་ཙང་བཀའ་གསུམ་ཀའི་དོན་ད་ཤེས་རབ་སྙིང་པོ་ལ་ཚང་གི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་འདུག་བྱས་ད་དེ་ག་རེ་ཟེར། དེ་ནི་ལེགས་སོ་ཞེས་བྱ་བ་བྱིན་ནས། ད་གཤམ་དེ་དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། འོ་ད་འདུག་སེ་རེད་ཤག་འདི་ཡི་ཞལ་ནས་གསུངས་པའི་བཀའ་དེ་བྱས། དེ་ནི་ལེགས་སོ་མཛད། བཅོམ་ལྡན་འདས་དེ་ནི་དཔེ་ཡི་རང་ཐུགས་མགུ་པོ་ཞེ་པོ་བྱུང་རེད་བ། ད་ཡི་རང་དེ་འདུག་སེ་རེད་རེད་བ། དེ་འདྲའི་ཅིག་རེད་ཤག་ད་དེ་ནི་ཚིག་ག་རེ་བལྟས་སོང་ད། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་རེད་པས། འོ་ད་དེ་རེད་འདུག་བ། ཚེ་དང་ལྡན་པ་ཤཱ་རིའི་བུ། ད་འདིའི་གཤམ་གྱི་དེ་ད་ག་རང་རེད། རྗེས་སུ་གནང་བའི་བཀའ་ར་བ་ཅིག་རེད། འོ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་ཏིང་ངེ་འཛིན་མཉམ་པར་བཞག་གཞུག་གུ་ཡང་མཉམ་བཞག་ལས་ལྡང་། ཨ་ནི་ལེགས་སོ་མཛད། ཡི་རང་མཛད། ད་མཇུག་གུ་གི་བྱ་བ་འོ་དེ་ཚོ་རེད། ལེགས་སོ་མཛད་པ་དང་ཡི་རང་མཛད་དེ་ཚོ་རེད། ཡི་རང་ནས་ཨ་ནི་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ད་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་སོང་ཟེར་བྱས། དེ་སྐད་ཅེས་བཀའ་སྩལ་ནས་དེ་ནས་ག་རེ་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་། འོ་ཚོགས་བཅས་ད། ཚེ་དང་ལྡན་པ་ཟེར་གྱི་འདུག་ག་ བུ་ཟེར་ར་ཚོ་ཉེ་ཚིག་རེད་ཟེར་བྱས། ཚེ་དང་ལྡན་པ་དེ་སྤྱིར་བཏང་ར་བྱས་ན་ལོ་ཆུང་ང་ལ་མ་དགེ་ཚུལ་གྱི་སོགས་ར་དེ་འདྲ་ལ་མ་ལབ་ཡ་ར་བྱེད་ཡིན་པ་འདྲ། ཚེ་དང་ལྡན་པ་ཟེར་དེ་མ་ལོ་ཆུང་ང་འདྲ་བ་ཅིག་ལ་ལབ་ཡ། དེ་ང་རང་ཚོ་དཔེར་ན་དབྱར་གནས་དེ་འདྲ་ཚུགས་ཡོང་དུས་ཙང་ལ་དགེ་སློང་དང་ཡར་བགྲེས་པ་རེད་དེ་ག་ལ་གནས་བརྟན་ཟེར་གྱི་འདུག་ག་ཁྱེད་ཚོ་ཁ་ཐུག་སླེབས་ཡོང་དུས་ཙང་ལ་ཚེ་དང་ལྡན་པ་ཟེར་གྱི་མི་འདུག་གས། ཚེ་དང་ལྡན་པ་གདན་ཆ་འདི་ལ་དབྱར་ཚུལ་དང་ལྡན་པ་ལོངས་སྤྱོད་ཟེར་གྱི་འདུག་ག་འོ་དེ་གཙོ་བོ་ར་བྱས་ན་ལོ་ཆུང་ང་ལ་མ་འབོད་པའི་ཚིག་ར་བ་ཅིག་ཡིན་པ་རེད། ཚེ་དང་ལྡན་པ་བྱས། དེ་ནས་ཤ་རི་དྭ་ཏིའི་བུ་ཟེར་གྱི་འདུག་ག་ད་ཡུམ་དེ་ལ་ཡུམ་ཤ་རི་དྭ་ཏི་ཟེར་གྱི་འདུག་ག་ད་དེ་དྭ་ཏིའི་བུ་ཟེར་ལབ་འདུག་ཙང་དེ་ཚོ་ངས་ལབ་ཚར་བ་ཡིན། བྱ་ཤ་རི་དྭ་ཏིའི་མིག་དང་འདྲ་བས་ན་ཨ་མ་དེ་ལ་ཤ་རི་དྭ་ཏི་བྱས། དེའི་བུ་ཡིན་པས་ན་ཤ་རི་དྭ་ཏིའི་བུ་ཟེར་བྱས། དེ་ནས་ག་རེ་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་རེད་པས། འོ་ད་བྱང་ཆུབ་སེམས་དཔའ་ཟེར། དེ་ནས་སེམས་བསྐྱེད་གཉིས་ཀྱི་ནང་ནས་ང་རང་ཚོ་ཀུན་རྫོབ་སེམས་བསྐྱེད་རྒྱུད་ལ་སྐྱེས་ཚར་བསྡད་མཁན། ཐེག་པ་ཆེན་པོའི་ལམ་ལ་ཞུགས་བསྡད་མཁན་དེ་ལ་བྱང་ཆུབ་སེམས་དཔའ་ཟེར་གྱི་རེད་པ། སེམས་དཔའ་ཆེན་པོ་བྱས། སེམས་དཔའ་ཟེར་དུས་ཚོ་གང་ག་དེ་དུས་རྟག་ཏུ་སེམས་ཅན་གྱི་དོན་སེམས་པས་ན་སེམས་དཔའ་ཟེར་འདྲ་ཡོད་པ། ད་ཆེན་པོ་ནི་ཡང་དོན་མང་པོ་ཅིག་བཏེག་ཐུབ་པའི་དོན་དག་རེད། སེམས་དཔའ་ཆེན་པོ། ད་འཕགས་པ་ཟེར་གྱི་འདུག་ག་འཕགས་པ་ཟེར་དེ་ང་རང་ཚོ་སྐྱེ་འཕགས་གཉིས་ཀྱི་ནང་ནས་འཕགས་པ། འཕགས་པ་ཞེས་བརྗོད་པའི་རྒྱུ་མཚན་ག་རེ་ཟེར་ན། སོ་སོ་སྐྱེ་བོའི་ས་ལས་རིང་དུ་འཕགས་པས་ན་འཕགས་པ་ཟེར་བྱས། སོ་སོ་སྐྱེ་བོའི་ས་ལ་གནས་སྡོད་མཁན་དེ་གཙོ་བོ་ག་རེ་ཟེར་གྱི་འདུག་ན། སྡིག་ལྟུང་གི་རང་བཞིན་ཅན་རེད། འཕགས་ལམ་རྒྱུད་ལ་སྐྱེས་ཚར་དུས་ཙང་ལ་སྡིག་ལྟུང་ལས་རིང་དུ་འཕགས་ཚར་རེད། སྡིག་པ་དང་ལྟུང་བ་ལས་རིང་དུ་འཕགས་ཚར་རེད་ཟེར་བྱས། དེའི་ནང་ནས་ཀྱང་སྡིག་པ་ལས་རིང་དུ་འཕགས་ཚར་རེད། འཕགས་པ་ལ་སྡིག་པ་མེད་ཡིན་པ་འདྲ། རེད་པ། འཕགས་པ་ཡིན་ན། ལས་གསར་དུ་མ་བསགས་པས་ཁྱབ་ཟེར་གྱི་ཡོད་པ། འཕགས་པའི་རྒྱུད་ལས་མེད་བསམ་རེད་པས། རྗེ་བཙུན་ཡིག་ཆ་བྱས་ན་ཕལ་ཆེར་འཕགས་པའི་རྒྱུད་ལས་མེད་ཟེར་གྱི་ཡོད་ད། ལས་མེད་དེ་ལས་ལ་གསར་གསོག་ཡིན་དགོས་ཀྱི་རེད། འཕགས་པ་ལས་གསར་དུ་བསགས་པ་ཡོད་མ་ཟེར་གྱི་ཡོད། དེ་རྗེ་བཙུན་ཡིག་ཆ་རེད། ཧ་གོ་སོང་ང་། འཕགས་པའི་རྒྱུད་ལས་མེད་ཟེར་གྱི་ཡོད་རེད། བདེན་པ་མཐོང་ལ་འཕེན་པ་མེད། སྲིད་དང་བྲལ་ལ་ཡང་སྲིད་མེད་ཟེར་བ་དེ་ཚོ་སྒྲུབ་ཀྱི་ཡོད་རེད་པ་ད། བདེན་པ་མངོན་སུམ་དུ་མཐོང་ཚར་སོང་ན་འཕགས་པའི་གོ་འཕང་ཐོབ་ཚར་རེད་པ། དེ་ལས་དེ་ཡི་ལས་བསགས་པ་ཡོད་མ། དེ་རྒྱུ་ལས་མེད་ཟེར་ཡ་རེད། རྗེ་བཙུན་ཡིག་ཆ་བྱས་ན་ལས་ཁོ་རང་མེད་ཟེར་གྱི་རེད་ད། ད་སྨད་ཀྱི་ཡིག་ཆ་བྱས་ན་ང་རང་ཚོས་ལས་གསར་དུ་གསོག་པ་མེད་ཞེས་པའི་དོན་རེད་མ་གཏོགས་ཅིག་ལས་མེད་པ་མ་རེད། འཕེན་བྱེད་ཀྱི་ལས་མེད་ན་ཡང་འགྲུབ་བྱེད་ཀྱི་ལས་ཡོད་རེད་ཟེར་ཚུགས་ས་རེད། རེད་པ། འཕགས་པའི་རྒྱུད་འགྲུབ་བྱེད་ཀྱི་ལས་ཡོད་ཟེར་གྱི་ཡོད་རེད། སོ་སོ་སྐྱེ་བོའི་གནས་སྐབས་སུ་བསགས་བཞག་པའི་ལས་ཀྱི་བག་ཆགས་དེ་འདྲ་ཡོད་རེད། འོ་དེ་ཚོ་གང་ག་ལས་རེད་ཟེར་དེ་འདྲ་ཟེར་གྱི་ཡོད་རེད། དེ་ཡིག་ཆ་གཉིས་ཀྱི་འགྲོ་སྟངས་འདྲ་པོ་ཅིག་རེད། འོ་ཐུགས་སུ་ཆེ། ད་གང་ལྟར་རིང་དུ་འཕགས་ཟེར་ལབ་དུས་ཙང་ལ་ངས་དེའི་ཁ་ཐུག་གི་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཟབ་མོ་སྟོང་པ་ཉིད་སྟོང་པ་རང་བཞིན་དམིགས་པ་མངོན་སུམ་དུ་རྟོགས་པ་དེའི་ཚེ་ཨ་ནི་ལམ་ཟབ་མོའི་རྒྱུད་ལ་སྐྱེས། ད་འཕགས་ལམ་རྒྱུད་ལ་སྐྱེས་རེད་པ། འཕགས་པའི་གོ་འཕང་ཐོབ། འཕགས་པ་ཡིན་པའི་གཞུག་གུ་དེ་ཨ་ནི་ལས་མི་བསགས་པས་ཁྱབ། དེའི་རྒྱུད་ལ་ལས་མེད་པས་ཁྱབ་རེད། ལྟུང་བ་ཡོད་རེད་ཡང་། རེད་པ། དགྲ་བཅོམ་པའི་རྒྱུད་ལ་ལྟུང་བ་ཡོད་ཟེར་གྱི་ཡོད་རེད། ལྟུང་བ་དེ་འདྲ་ཡོང་རྒྱུ་ཡོད་རེད། ལྟུང་བ་སྡིག་པ་མ་རེད། རེད་པ། སྡིག་པ་དང་ལྟུང་བ་འགལ་འགལ་མ་རེད། སྡིག་ལྟུང་གཉིས་ཀ་ཡོད་རེད། རེད་པ། ད་སྡིག་པ་དང་ལྟུང་བ་གཉིས་ཀ་ཡིན་གྱི་དེ་ག་རེ་བཞག་དགོས་རེད་ཟེར་ལབ་དུས་ཙང་ལ། བསམ་བཞིན་དུ་ཁྱད་གསོད་ཀྱི་ངང་ནས་བཅས་པ་དང་འགལ་བ་ཅིག་ཡོད་རེད་པ། འོ་དེ་སྡིག་ལྟུང་གཉིས་ཀ་རེད། ད་ཧ་གོ་སོང་། དེ་ཤེས་པ་བྱེད་ཞུ་ལ། སྡིག་པ་དང་ལྟུང་བ་ཟེར་ལབ་དུས་ཙང་ལ་བཞག་ཐུབ་པ་དགོས་རེད་ད། འདུལ་བའི་ནང་ཐོག་བྱས་ན། བཅས་ལྡན་དགེ་སློང་གི་རྒྱུད་ཀྱི་སྡིག་པ་དེ་སྡིག་ལྟུང་གཉིས་ཀ་ཡིན་ཟེར་འདུག་ག་སྡིག་ལྟུང་ངོ་བོ་གཅིག་ལ་ལྡོག་པ་ཐ་དད་སོགས་ཐུག་ས་ཟེར་གྱི་ཡོད་རེད། མེ་ལྕགས་དམར་འབར་བ་ལྟ་བུ་རེད་ཟེར་བ། ལྕགས་འདི་རེད་མེ་འདི་རེད་ཟེར་སོ་སོར་འབྱེད་ཐུབ་ཡ་མེད་པ་སོང་ཙང་། ཨ་ནི་བཅས་ལྡན་དགེ་སློང་གི་རྒྱུད་ཀྱི་སྡིག་པ་ད་ལྟུང་བ་རབ་དེ་གཉིས་ཀ་རེད་ཟེར་འདུག་ས་ཟེར་གྱི་འདུག་ག་ཁྱད་གསོད་དང་འབྲེལ་བའི་ལྟུང་བ་དེ་སྡིག་པ་རེད་གཉིས་ཀ་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་སྡིག་པ་དང་ལྟུང་བ་གཉིས་ཁྱད་པར་ཡོད་ཧ་གོ་སོང་ང་། ལྟུང་བ་ཡིན་ན་སྡིག་པ་ཡིན་པས་མ་ཁྱབ། ཞོག་ཟེར་ན། མགོ་ཆོས་ཅན་ཟེར་གི་ད། མྱོས་འགྱུར་ལྟུང་བ་ཆོས་ཅན། ཆང་བཏུང་བ། ཆང་བཏུང་ན་ལྟུང་བ་རེད། ང་རང་ཚོ་རབ་བྱུང་བ་ལ་སྡིག་པ་ཟེར་གི་མ་རེད། ཧ་གོ་སོང་ང་། ད་གཉིས་ཀ་ཆགས་འགྲོ་རྒྱུ་ཡོད་ད། ཁྱད་གསོད་བྱས་བྱས་ཁྱད་གསོད་དང་འབྲེལ་ནས། ཆང་ཕོར་པ་གང་དུ་བཏུང་བ་ག་རེ་ཡོད་རེད། དགོན་པའི་འགོ་ཁྲིད་ཀྱིས་ཧ་མ་གོ་ན་ད་ག་རེད་ཟེར་བ་ད་ཐུགས་སུ་བཏུང་བཞག་པ་ཡིན་ན། ཨ་ནི་སྡིག་ལྟུང་གཉིས་ཀ་ཆགས་འགྲོ་གི་རེད་ད། ཁྱད་གསོད་འདྲེས་པ་རེད་བ། བཅས་པ་རྐྱང་པ་ལ་ཁྱད་གསོད་ཀྱི་བསམ་པ་ཞུགས་ན་སྡིག་ལྟུང་གཉིས་ཀ་ཆགས་འགྲོ་གི་རེད། ཁྱད་གསོད་མི་འདྲེས་པ་ཡིན་ན་མྱོས་འགྱུར་ལྟུང་བ་དེ་ལྟུང་བ་རྐྱང་པ་རེད་མ་གཏོགས་སྡིག་པ་མ་རེད། ཧ་གོ་སོང་ང་། འོ་ཐུགས་སུ་རེད་བཞག་བྱས་ཙང་ང་རང་ཚོ་སྡིག་པ་ཟེར་དེ་ད་སྐྱ་སེར་གང་ག་ལོག་ལ་རེད་བ། བཅོམ་ལྡན་འདས་བཀག་རེད་བ། ལྟུང་བ་ཟེར་དེ་རབ་བྱུང་བ་ལ་མ་གཏོགས་ཅིག་གི་དེ་ནི་མི་ནག་ལ་བཀག་ཡོད་མ་རེད་བ། མཛད་ཡོད་མ་རེད། འོ་དེ་འདྲས་སོང་ཙང་ང་རང་ཚོ་སྡིག་པ་ཡིན་ལ་ལྟུང་བ་མ་ཡིན་པ། ལྟུང་བ་ཡིན་ལ་སྡིག་པ་ཡིན་པ། གཉིས་ཀ་ཡིན་པ་གཉིས་ཀ་མ་ཡིན་པ། འོ་ད་ཐུགས་སུ་མུ་བཞི་བཞག་ཡ་ཡོད་རེད། མྱོས་འགྱུར་ལྟུང་བ། བཅས་ལྡན་དགེ་སློང་གི་ཁྱད་གསོད་དང་མི་འབྲེལ་བའི་ཐོག་ནས་མྱོས་འགྱུར་ལྟུང་བ་དེ་ལྟུང་བ་ཡིན་ལ་སྡིག་པ་མ་ཡིན་པ་བྱས། ཁྱད་གསོད་དང་འབྲེལ་བའི་ཐོག་ནས་ཉེས་སྐྱོན་གཏོང་ན་སྡིག་ལྟུང་གཉིས་ཀ་ཡིན་པ་བྱས། བཅས་ལྡན་དགེ་སློང་གི་སྲོག་བཅད་སོང་ན་དེ་སྡིག་པ་རེད། དེ་ཡང་སྡིག་ལྟུང་གཉིས་ཀ་རེད། ཧ་གོ་སོང་ང་། ད་གཉིས་ཀ་མ་ཡིན་པ་ང་རང་ཚོའི་རྒྱུད་ཀྱི་དེ་ནི་དད་པ་དེ་ཚོ་རེད། རེད་བ། བཅས་ལྡན་དགེ་སློང་གི་རྒྱུད་ཀྱི་དད་སེམས་དེ་ཚོ་ད་སྡིག་ལྟུང་གཉིས་ཀ་མ་རེད་བ། ད་ཐུགས་རྗེ་དེ་མུ་བཞི་ཐུགས་སུ་བཞག་ཡ་ཡོད། སྡིག་པ་དང་ལྟུང་བ་ཧ་གོ་གི་རེད་ད། དེ་ཚོ་ཧ་གོ་གི་རེད། རེད་བ། སྡིག་པ་ག་རེ་ཡིན་མིན། ལྟུང་བ་ག་རེ་ཡིན་མིན། འཕགས་པ་ཟེར་ལབ་དུས་ཙམ་ལ་ག་འདྲ་ཅིག་གི་ཐོག་ནས་འཕགས་པ་ཟེར་གི་རེད་ཟེར། སོ་སོའི་སྐྱེ་བོའི་ས་ལས་རིང་དུ་འཕགས་པས་ན་འཕགས་པ་ཟེར་གི་འདུག་ག། སོ་སྐྱེའི་ས་ལ་གནས་པའི་གཞུག་གུ་དེ་སྡིག་ལྟུང་གི་རང་བཞིན་ཅན་རེད། ཨ་ནི་དེའི་ནང་ནས་ཀྱང་སྡིག་པའི་རང་བཞིན་ཅན་རེད། འཕགས་པའི་གོ་འཕང་ཐོབ་ཚར་དུས་ཙམ་ད་སྡིག་པ་ནམ་ཡང་བསགས་གི་མ་རེད། འོ་ཐུགས་སུ་རེད། ད་ལྟུང་བ་ཡོད་ན་ཡང་རེད་བ། ལྟུང་བ་ཡོང་རྒྱུ་ཡོད་ན་ཡང་འོ་ཐུགས་ཆེ། དེ་ནས་འཕགས་པ། ད་སྤྱན་རས་གཟིགས་དབང་ཕྱུག་ཟེར་བ། ད་སྤྱན་རས་གཟིགས་ཟེར་དུས་ཙམ་དུ་བ་དཔེ་ཆ་འདི་འདྲ་ནང་ལ་ལྟ་ཞུ་ད་མང་པོ་ཡོད་རེད། སྤྱན་རས་གཟིགས་ཟེར་བྱས་དེ་ནི་མིག་གི་མ། སྤྱན་རས་གཟིགས་ཟེར་སྙིང་རྗེ་ཅན་གྱི་གཟིགས་པ་ཟེར་གྱི་ཡོད་རེད་ད། མིག་གིས་བལྟས་པ་ཙམ་མ་རེད། སྤྱན་དེ་སྙིང་རྗེ་ཅན། བྱམས་པ་དང་སྙིང་རྗེའི་རང་བཞིན་ཅན། ཨ་ནི་དེས་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གཟིགས་པ་རེད་བ། སྡུག་བསྔལ་ལས་བྲལ་འདོད་ཀྱི་བརྩེ་བ་ཡོད་བསྟན་མཁན་འོ་སྤྱན་རས་གཟིགས་ཟེར་ཐུགས་སུ་རེད་ཤག། འོ་དེ་འདྲ་ཅིག་རེད། ཐུགས་སུ་ཆེ། ད་དབང་ཕྱུག་ཟེར་ལབ་དུས་ཙམ་ལ་དབང་ཕྱུག་ཟེར་དུས་ཙམ་ང་རང་ཚོ་ཁྱད་དུ་འཕགས་པའི་དོན་རབ་ཅིག་རེད་བ། དབང་ཕྱུག་ཟེར་ལབ་རེད་བ། ང་རང་ཚོའི་གནས་མང་པོ་ཅིག་ལ་ཕར་དབང་བསྒྱུར་བྱས་པའི་དོན་དག་འདྲ་པོ་ཅིག་རེད། རེད་བ། སྡིག་ལྟུང་ལ་སོགས་པ་དེ་ཚོ་མང་པོ་ཅིག་ལ་ཕར་དབང་བསྒྱུར་བྱས་པའི་དོན་འདྲ་པོ་ཅིག་རེད་བ། འོ་ཐུགས་སུ་ཆེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་དེ་ནས་ག་ས། འོ་ཐམས་ཅད་རེད་བ། ད་དབང་ཕྱུག་དང་ད་དེ་ཉེན་ཁ་ཡོད་དེ་ཉིད་དེ་ག་གང་ག་ཟེར་གི་ཡོད་རེད། རེད་བ། ཐུགས་སུ་ཆེ། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་ཟེར་གི་འདུག་བ། དེ་ནས་དཔེ་ལྷ་དང་དེ་ནས་དཔེ་འགྲོ་བ་ལྷ་དང་བཅས་པ་ཡོངས་སུ་རྫོགས་པ་ཡི་རངས་སྐྱེས་པ་རེད། ཡི་རངས། རངས་ནི་དེ་ནས་དཔེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་གི་འདུག་བ། བཅོམ་ལྡན་འདས་ཀྱིས་གསུངས་པ་ད་ག་རང་རེད། ད་ག་རང་བྱེད་ཀྱི་ཡིན། ཨོ་ད་དོན་དག་འདྲ་ཅིག་རེད། ད་ཧ་གོ་སོང་ང་། དོན་དག་འདྲ་ཅིག་རེད། ད་དོན་ཚོ་ངས་སྒུག་གི་ཡོད་ད་ང་རང་ཚོ། ཐུགས་སུ་ཆེ། ད་འདི་ནས་མ། རེད་རེད། ད་ད་ལྟ་དེ་ཅི་འདུག་ག། ང་ཚོ་འདི་ཚོ་འདི་ནས་མ། མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར་བཞིན་འདུག་ག། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཕ་རོལ་ཕྱིན་པར་བསྟན་ནས་ཟེར་གྱི་འདུག་གོ། མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར་ར་བོ་གི་ཟེར་ཡག་གི་མྱ་ངན་དེ་ག་རེ་ཟེར་ན། མྱང་འདས་ལ་གོ་རྒྱུ་ཡོད་མ་རེད། སྡུག་ཀུན་གཉིས་ལ་གོ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། མྱ་ངན་ལས་འདས་པའི་ཟེར་ཡག་གི་མྱ་ངན་དེ་ག་རེ་ཟེར་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་གོ་དགོས་ཀྱི་ཡོད་རེད། རེད་བ། དེ་གཉིས་ལ་བྱས་ནས་དེ་ལས་འདས་པའི་དོན་དེ་ག་རེ་ཟེར་ན་ཨ་ནི་དེ་སྤངས་པའི་དོན་རེད་ཟེར་བྱས། ད་བྱས་ཙང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ལབ་དུས་ཙང་ལ་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཚར་གཅིག་སྤངས་ཚར་བ་སོང་ཙང་དབང་ཕྱུག་དང་ལྡན་པ་རེད། འོ་ཙོ་པ་བྱས་ནས་འགྲིག་གི་ཡོད་རེད་བ། འོ་དེ་འདྲས་ཡོད་རེད། ཧ་གོ་སོང་ང་། དོགས་སུ་བྱས། ད་ཡི་གེ་ཐོས་ཐུབ་པ་ལ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་ཅིང་ཟེར་ཞིག་འདུག་བ། དེ་ཚོ་ལ་འགྲེལ་པ་རྒྱག་སྟངས་སྣ་ཚོགས་ཡོད་རེད། ད་གུང་རུ་རྒྱལ་མཚན་བཟང་པོ་ལ་སོགས་པ་མཁས་པ་མང་པོ་ཅིག་གིས་ནི་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དོ་ཟེར་གྱི་དོན་དེ་ག་རེ་ཟེར་ན། སྟོང་ཉིད་ཀྱི་དོན་རྟོགས་ཤིང་གོམས་ན། དེ་ནི་སེམས་ལ་བདེན་འཛིན་གྱི་སྒྲིབ་པ་མེད་པས་སོ། ཐུགས་སེམས་མ་རྒྱག་གི་འདུག་བ། སེམས་ལ་བདེན་འཛིན་གྱི་སྒྲིབ་པ་མེད་པས་སྟོང་པ་ཉིད་ཀྱི་དོན་ལ་སྐྲག་པ་མེད་དེ་ཟེར་རེད་བ། ད་ང་རང་ཚོ་བདེན་འཛིན་གྱི་སྒྲིབ་པ་དེའི་ཚེ་སྟོང་པ་ཉིད་ལ་སྐྲག་པ་སྐྱེས་བསྡད་པ་རེད་ད། དོགས་སུ་བྱས། སྟོང་པ་ཉིད་ཀྱི་དོན་ལ་སྐྲག་པ་མེད་དེ། དེ་ནི་ཕྱིན་ཅི་ལོག་བདེན་འཛིན་ལས་ཤིན་ཏུ་འདས་ནས་ཐེག་ཆེན་གྱི་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། འོ་འདུག་ཟེར་འགྲིག་གི་ཡོད་རེད། འཇམ་དབྱངས་བཀའ་བློན་གསུང་གནང་ཐུབ་པ་བྱས་པ་ཡིན་ན། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཟེར་ཡ་དེ། ཕྱིན་ཅི་ལོག་དེ་གཙང་བདེ་རྟག་བདག་ལ་ཕར་བཞག་གི་ཡོད་རེད། གཙང་བདེ་རྟག་བདག་འོ་དེ་བཞི་ལ་ཕར་བཞག་ནས་དེ་འདྲས་གསུང་གི་འདུག་ག། དེ་འདྲས་ཞིག་རེད་ཤག། ད་གཙང་བདེ་རྟག་བདག་ཟེར་ལབ་དུས་ཙང་ད་ལྟ་ང་རང་ཚོའི་རྒྱུད་ཀྱི་ད་འདི་ག་རེ་ཟེར་དགོས་རེད་གོ། སེམས་རྒྱུད་ཟེར་དགོས་རེད་བ། ང་ཚོའི་སེམས་རྒྱུད་དེ་གཙང་བདེ་རྟག་བདག་ཏུ་འཛིན་པའི་བློ་ཆགས་ཀྱི་ཡོད་རེད་ད། རེད་བ། དེ་ནས་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ང་རང་ཚོ་ད་ལྟ་ཁྱེར་བསྟན་རྒྱུ་ཡོད་རེད་བ། འདི་ག་རེའི་རང་བཞིན་རེད་ཟེར་ན་མི་གཙང་བའི་རང་བཞིན་རེད། སྡུག་བསྔལ་གྱི་རང་བཞིན་རེད། བྱས་ཙང་མི་གཙང་བའི་རང་བཞིན་ཡིན་པ་ལ་གཙང་བར་འཛིན་གྱི་ཡོད་རེད། ཞེ་དྲག་གཙང་མ་ཡིན་པ་རེད་བ། གཅེས་སྐྱོང་རབ་ཅག་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་ག། ད་འདི་གཙང་མ་རང་འཛིན་རྒྱུ་མེད་པ་ཡིན་པའི་འདྲ་འདུག་ག། ཕུང་པོ་མི་གཙང་བཙོག་གི་རྐྱལ་པ་ཟེར་གྱི་འདུག་ག། བཙོག་པ་བླུགས་བཞག་པའི་རྐྱལ་པ་ཅིག་དང་ཆགས་རེད་ཟེར་འདི། རྐྱལ་པ་རང་རེད། ཁོ་རྐྱལ་པ་ཟེར་དེ་པགས་པའི་སྣོད་ཆས་ཅིག་ཡིན་པ། པགས་པའི་སྣོད་ཆས་ཅིག་ལ་རྐྱལ་པ་ཟེར་གྱི་ཡོད་པ། དེ་ང་ཚོ་འདི་པགས་པའི་སྣོད་ཆས་རེད་ད། ཕྱི་པགས་པའི་སྣོད་ཆས་ཅིག་དེ་དེའི་ནང་ལ་ཤ་དང་རུས་པ་དང་ཁྲག་དང་ཆུ་སེར་དང་ད་ཟ་རྒྱུ་འཐུང་རྒྱུ་དང་དེ་ག་གང་ག་འདིའི་ནང་བླུགས། འོ་ཐུག་བཞག་བཞག་རེད། རེད་བ། བྱས་ཙང་མི་གཙང་བའི་རང་བཞིན་ཡིན་པ་ལ་གཙང་བར་འཛིན་པ་སོང་ཙང་ཨ་ནི་གཙང་ཟེར་ལབ་པ་རེད། འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ་བདེ་བར་འཛིན་གྱི་ཡོད་རེད་ཟེར། གཙང་བདེ་ཟེར་བྱས། དེ་ནི་སྐད་ཅིག་གཅིག་སྐད་ཅིག་སྐད་ཅིག་གིས་འཇིག་པའི་ངང་ཚུལ་མི་རྟག་པ་ཡིན་པ་ལ་དེ་ནི་རྟག་པར་འཛིན་གྱི་ཡོད་རེད། དེ་ནི་ལྟོས་མེད་རང་རྐྱ་བའི་བདག་གི་ངོ་བོར་མེད་པ་ལ་བདག་ཏུ་གྲུབ་པར་འཛིན་གྱི་ཡོད་རེད། འོ་དེ་འདྲས་སོང་ཙང་དེ་ནི་གཙང་བདེ་རྟག་བདག་ཏུ་འཛིན་པའི་བློ་ཟེར་གྱི་རེད། སུ་གཙང་བདེ་རྟག་བདག་ཏུ་འཛིན་གྱི་ཡོད་རེད་ཟེར་ན། རང་རྒྱུད་ལ་ལྡན་པའི་གང་ཟག་གིས་བསྟེན་མཁན་གྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཨ་ནི་གཙང་བ་རེད་བ། བདེ་བ། རྟག་པ། བདག་འོ་དེ་འཛིན་པའི་འཛིན་པ་ཡོད་རེད་ཅེས། དེ་སུའི་རྒྱུད་ལ་ཡོད་ན་ང་རང་ཚོ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད། འོ་དེ་འདྲས་སོང་ཙང་དོན་ཚོགས་བསམ་བཏང་དགོས་རེད། ད་ཧ་གོ་སོང་ང་། ཕྱིན་ཅི་ལོག་བཞི་ཟེར་གྱི་རེད་བ། ཕྱིན་ཅི་ལོག་ལས་ཡོངས་སུ་འདས་ཏེ། མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར་བས། འོ་ཕྱིན་ཅི་ལོག་ཐུགས་སུ་བྱ་སྟངས་འདུག་བདེན་འཛིན་ལ་བྱ་སྟངས་ཡོད་རེད། གཙང་བདེ་རྟག་བདག་བཞི་ལ་བྱ་སྟངས་ཡོད་རེད། དོ་བྱས་ཏེ་ང་རང་ཚོ་གཙང་བདེ་རྟག་བདག་ལ་བྱ་ན་འཚམ་པ་འདུག་བ། ང་རང་ཚོ་འདྲ་བ་ཡིན་ན་གཙང་བདེ་རྟག་བདག་ལ་བྱ་བཞག་ན་འཚམ་པོ་ཡོད་རེད། ཧ་གོ་སོང་ང་། མི་གཙང་བ་ཡིན་པ་ལ་དེ་ནི་གཙང་བར་འཛིན་པ་ཟེར་བྱས། ད་རེ་རེ་སྒྲུབ་བྱེད་བཀོད་དགོས་རེད་ད། ང་ཚོ་ད་གིན་དེ་ནས་མ་ཡིན་ཏེ་ཡིན་ཏེ་བྱས་བྱས་སྒྲུབ་བྱེད་བཞི་ར་ཞིག་བཀོད་སོང་ང་། ད་ག་ནང་བཞིན་རང་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། མི་གཙང་བ་ཡིན་ཏེ། ཆོས་ཅན་གང་གས་བཙུགས་ཐུབ་ཀྱི་རེད། སེལ་བ་གང་གས་བཀོད་ཐུབ་ཀྱི་རེད་བ། ད་རྟགས་དེ་སོ་སོས་བཀོད་དགོས་རེད་ད། གཞི་གྲུབ་པའི་ཕྱིར་ཟེར། འོ་མི་གཙང་བ་ཡིན་ཏེ་ཟེར་དེ་ནི་རྟགས་གཅིག་བཀོད་དགོས་རེད། རེད་བ། ཨ་ནི་གཙང་བྱས། སྡུག་བསྔལ་བ་ཡིན་ཏེ་རྟགས་གཅིག་བཀོད་དགོས་རེད། རེད་བ། མི་རྟག་པ་ཡིན་ཏེ་རྟགས་གཅིག་བཀོད། བདག་མེད་པ་ཡིན་ཏེ་རྟགས་རེ་རེ་བཀོད་དགོས་རེད་ད། ཧ་གོ་སོང་ང་། ད་འདི་རྟགས་རེ་བཀོད་ཤེས་པ་བྱེད་ཤོག་ཨ། ཡིན་གཅིག་མིན་གཅིག་བཀོད་ཤེས་པ་བྱེད་དགོས་ད། ཁྱེད་ཚོ་གང་ག་ལོ་བཀོད་ཤེས་པ་བྱེད་དགོས་རེད། དེ་བུམ་པ་ལ་ཕར་མཛུབ་བཙུགས་པའི་སོ་འདྲེ་བཙུགས་ཡ་ཡོད་མ་རེད་ད། བུམ་པ་ཆོས་ཅན། ཀ་བ་ཆོས་ཅན་ཕར་བཙུགས་དགོས་མ་རེད། ཚུར་བཙུགས། ངའི་ཕུང་པོ་དེ་ཆོས་ཅན་ཟེར་ལབ་རྒྱུ་རེད། རེད་བ། མི་གཙང་བའི་རང་བཞིན་ཡིན་ཏེ་རྟགས་གཅིག་བཀོད། སྡུག་བསྔལ་བའི་རང་བཞིན་ཡིན་ཏེ་རྟགས་གཅིག་བཀོད། དེ་ནས་མི་རྟག་པའི་རང་བཞིན་ཡིན་ཏེ་གཅིག་བྱས། བདག་མེད་པའི་རང་བཞིན་ཡིན་ཏེ་བྱས་བྱས། འོ་ད་དོ་ཟེར། རྟགས་བཞི་བཀོད་དགོས་ཀྱི་ཡོད་རེད། འོ་དེ་ག་འདྲ་ག་འདྲ་བྱས་བཀོད་ཀྱི་འདུག་བ་ལྟ་ཤོག་ཨ། རྟགས་དེ་ཡག་པོ་བཀོད་ཐུབ་པ་ཡིན་ན་ག་ལ་གང་འཚམ་གོ་བ་གཉིས་ཡོང་གི་ཡོད་རེད། ཧ་གོ་སོང་ང་། གོ་བ་གཅིག་གཉིས། ཨ་ནི་བསམ་གཏོང་ས་བཞི་ཆགས་ཀྱི་ཡོད་རེད་བ། རྟགས་གཅིག་བཀོད་མ་ཐུབ་ན་བསམ་གཏོང་ས་བཞི་ཡོད་མ། ང་རང་ཚོ་དཔེ་ཁྲིད་འགོ་བཙུགས་ཚེ་བཟོ་རབས་ཅིག་རེད། དེ་ནི་རྟགས་བཀོད་མི་ཤེས་པ་བྱས། ལན་བཞི་དེ་མ་ཤེས་དུས་ཙམ་ལ་དེ་ནི་ཁོ་ར་ག་རེ་ཡིན་མིན་ཁོ་ར་དཔེ་འཐོམ་འགྲོ་གི་འདུག་ག་ག་ནས་ག་བ་ལབ་དགོས་ཡིན་མིན་མགོ་ཚོས་ཡ་བྱས་མི་འདུག་ག་འོ་དེ་ག་རེ་ཟེར་ལབ་དུས་ཙམ་ལ་ང་རང་ཚོ་རྟགས་གསལ་རྩོད་གཞི་དེ་བྱས་པ་ངོས་མ་བཟུང་ཙང་ཨ་ནི་ཡིན་དེ་ཡིན་དེ་ཟེར་ལབ་ན་འཐོམ་འགྲོ་གི་འདུག་ག་འོ་དེ་ནང་བཞིན་རེད། བྱས་ཙང་ཁོ་འཐོམ་དེ་སངས་དགོས་བྱུང་ན་རྟགས་བཀོད་ཤེས་པ་དགོས་རེད། རེད་བ། རྟགས་གསལ་རྩོད་གཞི་དང་བཅས་པ་དེ་བཀོད་ཐུབ་སོང་ན་ཨ་ནི་གཞི་ནས་བསམ་གཏོང་ས་བཞི་ཅིག་ཆགས་འགྲོ་གི་རེད་བ། འོ་དེ་འདྲ་རེད་ཤག་བྱས་ཙང་དོ་བྱས་ད་ང་ཚོ་ཤེས་རབ་སྙིང་པོ་འདི་ད་དཔེ་ལོ་གཉིས་གསུམ་རབ་ཅིག་ནང་འདི་བསྡད་བསྡད་ཡིན་པ། དོ་བསྡད་བསྡད་ད་དེ་ནི་གཞི་ནས་མཇུག་གུ་འདྲ་པོ་ཅིག་བྲིས་པ་རེད། རེད་བ། དོ་མཇུག་གུ་བྲིས། འདིའི་ནང་ནས་ང་རང་ཚོ་དོ་སྣང་ཡོད་མཁན་འདྲ་པོ་ཡིན་ན་ནི་བལྟས་བལྟས་ངེས་དུ་ཡོད་རེད། ད་གང་ག་ལོག་གི་ངེས་དགོས་རེད་ཟེར་ཡ་ཡོད་མ་རེད་བ། ཉན་དགོས་པ་དེ་ཁྲལ་རེད་བ། ད་ངེས་དགོས་པ་དེ་ཁྲལ་མ་རེད། རེད་བ། ཤེས་དགོས་པ་དེ་ཁྲལ་གང་མ་རེད། ད་དེ་ཀོ་སོ་སོ་ལ་རག་ལས་འགྲོ་གི་རེད། ཉན་དགོས་པ་དེ་ཁྲལ་རེད། གྲུང་གྲུང་བྱས་ཉན་དགོས་རེད་བ། ཉན་དགོས་རེད། ད་ང་རང་ཚོ་དེ་འདྲའི་སྤྱི་ཚོགས་སྒང་ག་སློབ་གྲྭ་རུག་བསྡད་པའི་བཟོ་འདྲ་པོ། དེ་འདྲའི་ལྟོ་ཅོ་རྒྱག་གི་ཡོད་པའི་བཟོ་འདྲ་པོ། དེ་ནས་ད་ག་ནང་བཞིན་ཁ་པར་ལ་རྩེད་མོ་རྩེ་གི་ཡོད་པའི་བཟོ་འདྲ་པོ། གཉིད་ཁུག་གི་ཡོད་པའི་བཟོ་འདྲ་པོ། དེ་ཚོ་ཕར་དོར་ཚར་ད། དོར་ཚར་རེད། ཧ་གོ་སོང་ང་། གཙོ་བོ་ག་རེ་ཟེར་ན་ད་ལྟ་ང་ཚོ་མ་འདི་ལབ་ཡག་འདྲ་པོ་དེ་ཡིན་ན་རྒྱལ་བའི་གསུང་རབ་ཅིག་ལབ་ཀྱི་ཡོད་རེད་བ། རྒྱལ་བའི་གསུང་རབ་ལབ་ཡོང་དུས་ཙམ་ལ་དེ་ནི་གཙོ་བོ་ག་རེ་དགོས་རེད་ཟེར་ལབ་ཡོང་དུས་ཙམ་ལ་འགལ་རྐྱེན་ཕར་བྲལ། མཐུན་རྐྱེན་ཚུར་བསྟེན་དགོས་རེད། འགལ་རྐྱེན་ག་རེ་ཟེར་ན་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་དེ་ངོས་བཟུང་དེ་ཕར་སྤང་དགོས་རེད། མཐུན་རྐྱེན་འདུ་ཤེས་དྲུག་བསྟེན། ཨ་ནི་ཡག་པོ་བྱས་ཉན་པས་ན་ཏན་ཏན་བསྟེན་རྒྱུ་ཡོད་རེད། ཆུ་ཚོད་1་ཡིན་ན་རེད། གཅིག་དང་ཕྱེད་ཀ་ཡིན་ན་དེ་ན་བསྟེན་ཡག་ཡོང་གི་རེད་ད། བསྟེན་ཡག་ཡོང་གི་རེད་མ་གཏོགས་ཤིག་གཞན་ཁྲལ་ཁྲལ་རང་རེད། རེད་བ། ཁྲལ་དངོས་སླ་བཅོས་ཟེར་གྱི་འདུག་ག་ཨ་ནི་ཁྲལ་དངོས་སླ་བཅོས་ཀྱི་ལས་ཀ་བྱས་པ་ཡིན་ན་འབྲས་བུ་སྟོང་པ་སྟོང་རྐྱང་རེད། ཆུའི་ལྦུ་བ་ནང་བཞིན་རེད། ག་གེ་ཡོད་མ་རེད་ད། སྤྲོ་རབ་ག་ཡོད་མ། འོ་དེ་འདྲས་སོང་ཙང་གཟབ་ནན་བྱེད་དགོས་རེད། ཧ་གོ་སོང་ང་། བཅོམ་ལྡན་འདས་རང་གིས་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་གྱི་འདུག་ག་འོ་དེ་ནས་དེ་ནི་འགལ་རྐྱེན་སྣོད་ཀྱི་གསུམ་སྐྱོན་དེ་ནས་བསྟན་ཞུ་བ་རེད། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་འདུག་སེ་རེད་ཤག་སྣོད་ཁ་སྦུབ་བཞག་པ་ཡིན་ན་ནི་ཆུ་ཐིགས་པ་གཅིག་ཡོད་མ་འདི་ཡོང་རྐུབ་ན་རོ་རེད་བ། འོ་དེ་ནི་སྣོད་ཞབས་རྡོལ་ཡིན་ན་ནི་ཆུ་རྐྱལ་ཡོད་མ། དོན་དུ་བསྟན་ཡག་ཡོད་མ་རེད། རེད་བ། སྒོ་དོང་འགྲོ་དུས་ནས་འཛག་ཚར་བ་རེད། ཨ་ནི་ག་ཡོད་མ་རེད། ང་ཚོ་བྱས་ད་སྣོད་དྲི་མ་ཅན་ཟེར་དེ་འགལ་རྐྱེན་ཆེན་པོ་གཅིག་རེད། རེད་བ། སྣོད་དྲི་མ་ཅན་ཟེར་དེ་ཁོ་གཙོ་བོ་དེ་རེད། ལོག་པར་ལྟ་བའི་བསམ་པས་ཀུན་ནས་བསླངས་ཏེ་ཉན་ཡག་ཨ་ནི་ཉམས་ཚོད་བླངས་ནས་ཉན་ཡག་རེད་བ། ཨོ་ཅིག་ལྐོག་གྱུར་རབ་བྱས་བྱས་ཉན་ཡག་འོ་དེ་ཚོ་གང་ག་ལོ་དེ་ནི་སྣོད་དྲི་མ་ཅན་ཟེར་དེ་རེད་བ། འོ་དེ་ག་དེ་ཕར་བྲལ་དགོས་ཀྱི་ཡོད་ད། དེ་ཚོ་དེ་ཕར་བྲལ་ནས་ཨ་ནི་གཟབ་གཟབ་བྱས་ཉན་ཤོག་ད། ང་རང་ཚོ་ཆུ་ཚོད་1་ནང་ལ་ཚིག་གཅིག་མ་ཤེས་པ་དང་བསྟན་རྒྱུ་མེད་པ་དེ་ཁྱོན་དཔེ་སྲིད་ཀྱི་མ་རེད། ལྐུགས་པ་རེད་ཞབས་ཕྱི་ཡིན་ན་མ་གཏོགས་ཅིག་གི་ཅི་སྣང་དག་ཁྱོན་ཡོད་མ། ད་གང་ག་ཨམ་ཅོག་ནི་ཡོད་པ་ཤ་སྟག་རེད་འདུག་ཨམ་ཅོག་མེད་པ་ཅི་ཡང་མི་འདུག་ག་ད་འདི་ན་ཨམ་ཅོག་མེད། འོ་དེ་འདྲས་སོང་ཙང་ང་རང་ཚོ་གཟབ་གཟབ་བྱེད་དགོས་རེད། ཏན་ཏན་དེ་འདྲས་མ་གོ་མཁན་ཡོད་ཀྱི་མ། ཅེས་མ་གོ་མཁན་ཡོད་མ། ད་ཁོ་ཕྱིའི་དབང་པོ་དེ་ནི་འདུག་ག་ད་ནང་གི་དབང་ཤེས་ཉམས་དེ་རེད་འདྲས་ཧ་ལམ་ཡོད་མདོག་ཁ་པོ་མ། ང་རང་ཚོ་ཐང་ཐང་ཡོད་ད་ཡོད་དེ་འདྲས་ཡོང་གི་མ་རེད། རེད་བ། སྨྱོན་པའི་སོང་འདྲས་ནི་ཡོད་མ། འདུ་ཤེས་འཁྲུལ་ལྡན་གྱི་དེ་འདྲས་ཡོད་མ་རེད་བ། ད་འོ་ཐུགས་སུ་རེད། བྱས་ཙང་གཟབ་གཟབ་བྱས་ཉན་ད་ཏན་ཏན་བསྟན་རྒྱུ་ཅིག་ཡོང་གི་རེད། ཧ་གོ་སོང་ང་། གཟབ་གཟབ་བྱེད་དགོས་ད། དངོས་གནས་དྲང་གནས་ཡིན། ད་སློབ་སྦྱོང་བྱེད་མཁན་ཟེར་ལབ་འདུག་ཙང་ལ་བཤད་གྲྭ་རིག་པ་སྒྲིམ་དགོས་རེད། དངོས་གནས་དྲང་གནས་ཡིན། གང་འཚམ་ཅིག་ལ་སྤྲོ་སྣང་སླེབས་ཡོང་གི་རེད། ཧ་གོ་སོང་ང་། དངོས་གནས་དྲང་གནས་ཡིན། གནད་འགག་རབ་ཐོན་ཚོ་ཤེས། དཀའ་ངལ་ཟེར་མཁན་མེད་པ་བྱས། གང་འཚམ་ཅིག་ལ་དངོས་གནས་དྲང་གནས་ཡིན། ད་རབ་བྱུང་བའི་སྤྲོ་སྣང་རབ་དེ་ད་ལྟ་ཁྱེད་ཚོ་ཚོར་གི་ཡོད་ཀྱི་མ་རེད། ཏན་ཏན་ཚོར་གི་ཡོད་མ་རེད། ད་ལོ་ཆུང་ཆུང་ཤ་སྟག་སོང་ཙང་རབ་བྱུང་བའི་སྤྲོ་སྣང་དེ་ད་ལྟ་ཁྱེད་ཚོ་སྤྲོ་སྣང་གཉིད་སྣང་ནུབ་བསྡད་ཡོད་རེད། རེད་བ། སྤྲོ་སྣང་གི་སྣང་བ་དེ་བས་ནུབ་བྱས་དེ་ཡོད་མ་རེད། ད་ཡར་ཙམ་ཐོ་བ་ལོ་40་ནང་ཐོ་བ་སླེབས་སོང་ན་ཨ་ནི་དཔེ་ཆ་གང་ལ་གང་འཚམ་འདྲ་པོ་ཤེས། གང་ག་ཁོང་དུ་འདྲ་པོ་ཅིག་ཆུད། ཨ་ནི་གཞི་ནས་སྤྲོ་སྣང་ལྡན་པ། བ་ད་ཤག་ནང་བསྡད་པ་ཡིན་ན་བསྡད་པ་ད་ག་གཉིད་ཁུག་ནས་དེ་ནས་ཡིན་ན་དཔེ་སྤྲོ་སྣང་དང་ལྡན་པ་ཞེ་པོ་ཅིག་ཆགས་འདུག་རེད། ད་ལྟ་ཤག་ནང་བསྡད་དུས་གཉིད་ཁོར་ཁུག་གི་མ། མར་བསྡད་མ་བསྡད་ན་ཡར་ལངས་དགོས་རེད། དེ་ནས་ནང་ལ་བསྡད་དུས་བསམ་དུས་ཙང་ལ་ཕྱི་ལ་ཐོན་འགྲོ་གི་རེད། ཕྱི་ལ་འདུག་བསམ་ན་ཡར་འཛུལ་འགྲོ་གི་རེད། དེ་ནས་འདི་ནས་ཡར་གཅིག་འགྲོ་བཞག་གི་རེད། མར་གཅིག་འགྲོ་བཞག་གི་རེད། དེ་སྤྲོ་སྣང་མེད་པའི་རྟགས་རེད་བ་ད། སྤྲོ་སྣང་སླེབས་ཚར་སོང་ན་ནི་ལྷོད་ཤིག་གི་ཉན་ཆས་ལ་ཕར་གཉིད་རྐང་པ་མར་བརྐྱངས་ད་ག་ཅིག་བཞག་འདུག་ཟེར་ནས། ཨ་ནི་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་དེ་ནི་ཀུན་རྫོབ་ཀྱི་སྣང་བ་གང་ག་ནུབ་ཚར་བ་ད། ད་སྐྱིད་པོ་ཞེ་པོ་ཆགས་འགྲོ་གི་རེད་བ། འོ་དེ་ད་ད་ལྟ་སྤྲོ་སྣང་ཡོད་མ། སྤྲོ་སྣང་ཡོང་བ་བྱེད་དགོས་རེད་ད། དངོས་གནས་དྲང་གནས་རེད། སྤྲོ་སྣང་ཡོང་བ་བྱེད་དགོས་རེད། སྤྱི་ཚོགས་ལ་མང་བསམ་བློ་གཏང་དགོས་རེད། སྤྱི་ཚོགས་ཐོག་སློབ་གྲྭ་ཚོ་ལ་བསམ་བློ་གཏོང་དགོས་རེད། རེད་བ་ཡ། ཨ་ནི་སོ་སོའི་གྲོང་གསེབ་ཀྱི་ལུང་པའི་སྒང་གི་གནས་སྟངས་ཚོ་ལ་བསམ་བློ་གཏོང་དགོས་རེད། དཀའ་ལས་ག་ཚད་རྒྱག་གི་མི་འདུག་ག་དཀའ་ངལ་ག་འདྲས་མི་འདུག་ག་ང་དེ་འདྲས་ཐིགས་པ་གཅིག་མི་འདུག་ག་དེ་ཁྱོན་ནས་ཡོད་མ། དཀའ་ངལ་ག་གེ་ཡོད་མ། ད་ཞོགས་པའི་ལངས་ཡག་འདྲ་བ་ཅིག་དང་། ཉི་མའི་གུང་ལ་སློབ་ཚན་དང་ཆོས་ར་དང་སྐྱོར་ད་འོ་དེ་འདྲས་ལ་འགྲོ་ཡག་རེ་ཞིག་མ་གཏོགས་ཅིག་དཀའ་ངལ་ཞེ་དྲག་ཡོད་མ་རེད། དེ་ཚོ་ནི་ཁབ་སུ་ཁབ་སུ་དཀའ་ངལ་རེད། གནད་འགག་ག་ཡོད་མ། སོ་སོ་ཁྱེར་མ་ཤེས་པ་རེད་མ་གཏོགས་ཅིག་ཁྱེར་ཤེས་ན་དེ་ཚོ་ལ་དཀའ་ངལ་ཅི་ཡང་ཡོད་མ་རེད་བ། ད་ཁུར་པོ་ཁྱོན་ནས་མ་རེད། འོ་དེ་འདྲས་རེད་ཤག་ང་རང་ཚོ་བྱས་ཙང་ཚོ་ཚོ་ལ་ཕར་བསམ་བློ་བཏང་ནས་ཨ་ནི་ཚོ་ད་དེ་ཤེས་པ་བྱེད་ཤོག་ཨ། ང་གྲྭ་པ་བྱེད་དགོས་པའི་རྒྱུ་མཚན་ར་བ་ལྟེ་བ་ག་རེ་ཡིན་འདུག་ག་དེ་ལྟ་དགོས་རེད་ད། དངོས་གནས་དྲང་གནས་རེད། ང་རང་གིས་གྲྭ་པ་བྱེད་ཀྱི་ཟེར་ལ་ཕ་མས་བཏང་བ་རེད། ཕ་མས་ང་དགོན་པ་སྐྱེལ་ཡ་དམིགས་ཡུལ་ག་རེ་རེད་འདུག་ང་རང་གིས་གྲྭ་པ་བྱེད་ཀྱི་ཡིན་ཟེར་དམིགས་ཡུལ་ག་རེ་རེད་འདུག་དམིགས་ཡུལ་རྩད་གཅོད་དང་དམིགས་ཡུལ་དེ་ཡག་པོ་ཞེ་དྲག་ཡོད་མ། ད་དམིགས་ཡུལ་དེ་འདྲས་ཅིག་བཅངས་འདི་ནང་བསྟན་ད་དཔེ་བསགས་སོང་ཨ། ཁྱོན་ནས་ཡོང་ཐབས་ཁྱོན་ནས་མི་འདུག་ད་དམིགས་ཡུལ་ཁ་བསྒྱུར་ར་བ་བྱེད་དགོས་འདུག་བསམ་ནས་དམིགས་ཡུལ་ཟབ་མོ་ཅིག་རྙེད་པ་བྱེད་དགོས་རེད། ཧ་གོ་སོང་ང་། ཡག་པོ་ཞེ་པོ་ཡོད་རེད། དམིགས་ཡུལ་དེ་འདྲས་རེད། ང་ཚོ་ཕྲུ་གུ་སྐབས་དུས་ཐོག་མར་དགོན་པ་སླེབས་དུས་ཙམ་ལ་དམིགས་ཡུལ་ཡག་པོ་ཡོད་མ་རེད། ད་གྲོང་གསེབ་དེ་ཞིང་འབྲོག་དཀའ་ལས་དེ་འདྲས་རྒྱག་མོ་ག་ཨ་ནི་སྐྱིད་ཤང་རེད་ཅེས་ད་འོ་ད་ག་རང་རེད། དེ་འདྲ་ཅིག་དམིགས་ཡུལ་བཅངས་ནས་ཡོང་ཤག་རེད་མ་གཏོགས་ཅིག་གི་དེ་དུས་ཐམས་ཅད་མཁྱེན་པ་ཧ་གོ་གི་མ། ཐར་པ་ཧ་གོ་གི་མ་རེད། རེད་བ། སངས་རྒྱས་གོ་འཕང་ཧ་གོ་གི་མ་རེད། དཔེ་ཆ་ཚིག་གཅིག་ཤེས་གི་མ་རེད། མེད་ཙང་དམིགས་ཡུལ་ཟབ་པོ་བཅང་ཡ་ཅི་མི་འདུག་ག་འོ་ད་ག་ལེ་ག་ལེ་སློབ་སྦྱོང་བྱས། གནད་འགག་དེ་ཚོ་ཤེས་ཡོང་དུས་ཙང་དེ་ནི་གཞི་ནས་སྔར་གྱི་དམིགས་ཡུལ་དེ་ཁ་བསྒྱུར་བྱེད་དགོས་རེད་ད། ཁ་བསྒྱུར་ཅིག་བྱས་དམིགས་ཡུལ་བཟང་པོ་ཅིག་བཅངས། དེ་གང་འགྲོ་ཞིག་ད་ཁ་ཕྱོགས་ནས་འོང་གི་མ་རེད། གཟབ་གཟབ་བྱེད་ཤོག་ཧ་གོ་སོང་ངོ་། གཟབ་གཟབ་བྱེད་ཤོག་ལ། འོ་དེ་གཟབ་གཟབ་བྱེད། ངས་དེ་ཁུངས་གོ་ནས་ལབ་མྱོང་ཡོད་པ། དམིགས་ཡུལ་ག་རེ་རེད་འདུག་ག་བལྟས། ང་ག་རེ་དྲན་ཡོང་གི་འདུག་ག་བལྟ་དགོས་རེད། ངས་ག་རེ་བྱེད་ཀྱི་འདུག་ག་བལྟ་དགོས་རེད། དྲན་ཡོང་ཡག་དེ་འབྲས་བུ་ཡིན་པས་དེ་ལ་རྒྱུ་ཅིག་ཡོད་ཀྱི་རེད། རྒྱུ་ག་རེ་རེད་འདུག་ག་བལྟས། འོ་ཚོ་བསམ་བཏང་དགོས་རེད། རྒྱུ་སྐོར་རེད་ད། དངོས་གནས་དྲང་གནས་རེད། རྒྱུ་དེ་སྐོར་རེད་ད། རྐྱེན་དེ་ཕྱི་རོལ་གྱི་ཟང་ཟིང་རེད། སྐོར་གྱི་རྒྱུ་བྱས། ཕྱི་རོལ་ཟང་ཟིང་གི་རྐྱེན་བྱས། ང་ཕ་ས་ཚ་བོ་ཆགས་འགྲོ་གི་ཡོད་རེད། དངོས་གནས་དྲང་གནས་ཡིན། གནས་མི་ཚུགས་དེ་ཉིན་རེ་བ་ཅི། ཐུག་ཐུག་བྱས། ཨ་ནི་དེའི་སྒང་ལ་བསོད་ནམས་ཀྱི་རྒྱབ་མ་ཁྱོལ་བ་ཡིན་ན་ཨ་ནི་རིགས་ལྡན་ཅིག་ལ་དེ་མར་རིལ་འགྲོ་གི་རེད། འོ་ད་ཐུག་བྱས་ཀྱང་ང་རང་དོན་བསམ་བཏང་ཤོག་ཨ། དོན་ཚོ་བསམ་བློ་བཏང་། ཀུན་སྤྱོད་དོན་ཚོ་ཡག་པོ་དགོས་རེད་ད། ཀུན་སྤྱོད་ཡག་པོ་དགོས་རེད། ཀུན་སྤྱོད་ཚུལ་དང་མཐུན་པ་བྱུང་སོང་ན་བསོད་ནམས་བསགས་ཡོང་གི་ཡོད་རེད། བསོད་ནམས་ཡག་པོ་བྱུང་སོང་ན་བསམ་དོན་འགྲུབ་ཀྱི་རེད། ཧ་གོ་སོང་ང་། སོ་སོ་སྒེར་གྱི། ང་ཚོ་མང་པོ་དེ་འདྲ་ཆགས་ཀྱི་ཡོད་རེད་ད། ཁ་ཁོ་རིག་པ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ག་ཕན་ཡག་བྱེད་ཡག་མ། མཐའ་མཇུག་གི་སྐད་ཆ་དེར་ད་ཁ་ཟེར་དེ་ད་སྐད་ཆ་སྡུག་ཤོས་ཅིག་རེད། རེད་བ། མི་སྙན་སྒྲ་མི་སྙན་པོ་ར་བ་ཅིག་རེད་བ། ཨ་ཁ་དཔེ་ཆ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། ཨ་ཁ་སྤུ་གུ་ཡག་པོ་ཞེ་པོ་ཅིག་ཡོད་ཟེར་གྱི་འདུག་ག། ད་དེ་མ་བྱུང་ཐག་རེད། གང་ག་ལོག་གི་དེ་ནི་གཞུག་གུ་གཞུག་གུ་གི་སྐད་ཆ་ཙོར་ཤོས་དེ་རེད། ད་གང་ལྟར། འོ་དེ་འདྲའི་སོང་ཙང་ད་དེ་གཙོ་བོ་ག་རེ་རྒྱབ་ཆོག་ཡོད་མ་རེད་ཟེར་ན་དེ་བསོད་ནམས་ཀྱི་རྒྱབ་མ་ཆོག་རེད། བསོད་ནམས་དགོས་རེད། ཧ་གོ་སོང་ང་། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་གྱི་འདུག་ག། ད་བསོད་ནམས་ཡག་པོ་ཡོད་ན་ཨ་ནི་བྱ་བ་བཟང་པོ་སྒྲུབ་ཐུབ་ཀྱི་རེད། འོ་དེ་འདྲ་སོང་ཙང་ད་དེ་གང་ག་ལོག་སེམས་ལ་བཞག་དགོས་རེད་ད། དེ་སེམས་ལ་བཞག་དགོས་རེད། ཧ་གོ་སོང་ང་། ང་ཚོས་ཐུགས་སེ་ཁ་བདེ་པོ་བཤད་བདེ་པོ་ཟེར་གྱི་མ་རེད། དེ་ཕན་ཚུན་གང་ག་དགོས་ཀྱི་ཡོད་རེད་པ། འོ་དེ་འདྲས་སོང་ཙང་གང་ག་ལོག་པའི་ལུགས་དང་མཐུན་པ་ཚུལ་དང་མཐུན་པ་སྤྱོད་ཚུལ་དེ་ཚོ་ཞེ་དྲག་ཡག་པོ་དགོས་རེད་ད། དེ་གལ་ཆེན་པོ་ཞེ་དྲག་རེད། ཧ་གོ་སོང་ང་། འོ་ད་གདམ་ག་མ་ནོར་བ་དགོས་རེད། ད་ལྟ་ང་རང་ཚོ་གདམ་ག་མ་ནོར་བ་བྱས་ནས་ཡག་པོ་འདྲ་པོ་ཅིག་གང་གནས་ཐུབ་ཡོད་རེད་པ། ད་དེ་མུ་མཐུད་ནས་བསམ་བློ་ཡག་པོ་བཏང་བྱས་ནས་གདམ་ག་མ་ནོར་བ་བྱེད་དགོས་རེད་ད། འོ་དེ་འདྲའི་རེད་ཤག། དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་རྒྱུན་ལྡན་ཐུགས་བྱས་ནི་སྤྱི་ཚོགས་ཐོག་སློབ་གྲྭ་དང་འདྲ་གི་མ་རེད། ང་རང་ཚོ་འདི་ཐོས་བསམ་བྱེད་ས་དེ་གཙོ་བོ་རྒྱལ་བའི་བཀའ། གསུང་རབ། འོ་འདི་ལ་ཐོས་པ་བྱེད། འདི་ལ་གྲོགས་སྒྲིག། རེད་བ། འདི་སྐྱོར་འདི་སྦྱང་བྱེད་ཀྱི་ཡོད་རེད་བ། འདི་སྐྱོར་འདི་སྦྱང་འདི་ལ་ཐོས་པ་བྱེད་མཁན་གྱི་མི་དེ་དམིགས་བསལ་གྱི་ཁྱད་ཆོས་ག་རེ་དགོས་རེད་ཟེར་ན་བསམ་པ་དང་སྒོམ་པ་གཉིས་ཀྱི་སྒོ་ནས་དམིགས་བསལ་མཐོང་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། བསམ་བློའི་ཀུན་སྤྱོད་གཞན་དང་མ་འདྲ་བ་དགོས་རེད། མཐར་ཐུག་གི་དམིགས་ཡུལ་གཞན་དང་མི་འདྲ་བ་དགོས་རེད། དེ་འདྲ་བྱས་མེད་ན་ཨ་ནི་སྤྱི་ཚོགས་སྒང་དུ་གཅིག་པ་གཅིག་རྐྱང་རེད། ག་གེ་མ་བྱུང་བ་རེད། འོ་དེ་འདྲས་སོང་ཙང་གང་ག་ལོག་དེ་གའི་སེམས་ལ་བཞག་ཤོག་ཨ། ད་ཤེས་རབ་སྙིང་པོའི་བརྗོད་དོན་ལྟེ་བ་རབ་བྱེད་འོ་དེ་ཚོ་ཡིན་ད། ང་རང་ཚོ་ཧ་གོ་སོང་ང་། འོ་ཚུགས་ཟེར་བཞག། དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ལབ་པ་རེད། ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་ནི་པའི་འཇིག་རྟེན་ལྷ་དང་བཅས་པ་ཡོངས་སུ་རྫོགས་པའི་རྣ་བར་འགྲོ་པོ་ཞེ་པོ་ཅིག་བྱུང་། ད་ག་རང་རེད་ཤག། ད་ག་རང་བྱེད་ཀྱི་ཡིན་ཟེར་ལབ་པ་རེད། ཧ་གོ་སོང་ང་། འོ་ལགས། ད་ད་ག་ཡིན།